ཚོགས་པ་ཡི་ནང་བཞུགས་ཡོད་མཁན་ནི་ཚོགས་མི་གསན་མཁན་ལྷན་རྒྱས་ཚང་མ་ལ་ཡ་ཇུ་ལེ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ཉི་མ་11པ་དེ་ནི་ང་དང་ཤ་ཆེ་སི་ཆོས་ལག་ལེན་སོ་བདུན་མའི་ནང་ནས་ཡང་སྐྱེས་བུ་ཆུང་བའི་ལམ། ངན་སོང་གི་སྡུག་བསྔལ་ལ་འཇིགས་ཏེ་དེ་ནི་སྡིག་པ་སྤོང་བ་ཞུ་མཁན་པོ་ཧ་ལ། ད་སྡིག་པ་སྤོང་བའི་དེ་ཡང་ད་ངན་སོང་གི་སྡུག་བསྔལ་ལ་འཇིགས་ཏེ་སྡིག་པ་སྤོང་བ་ཟེར་མཁན་པོ། ད་དེ་ཡང་སེམས་བསྐྱེད་རྒྱུ་ཟེར་མཁན་པོ་བཤད་ཚར། དེ་ཡང་ལག་ལེན་བདུན་པོ་ང་དེ་དེ་ན་སོང་། ད་ལག་ལེན་དེ་རིང་བརྒྱད་པའོ། ད་ཁའོ་སེམས་བསྐྱེད་ངོ་བོ་བཤད་པ་ཟེར་མཁན་པོ་ན་ད་སེམས་བསྐྱེད་ངོ་མའོ་བཤད། ད་དེ་སེམས་བསྐྱེད་ངོ་མའོ་བཤད་ཅེས་པོའང་ཕྱོགས་གཉིས་སི་ཕྱོགས་ནས་བཤད་ཅེས་ཧ་ལ་ལེ། ཨེ་ནས་ཀུན་རྫོབ་སེམས་བསྐྱེད་དང་དོན་དམ་སེམས་བསྐྱེད་ཟེར་ཅིག་གི་ཀུན་རྫོབ་པའི་སེམས་བསྐྱེད་ཚུལ་དང་དོན་དམ་པའི་སེམས་བསྐྱེད་ཚུལ་ཟེར་ཅིག་འདུག་ག་ལེ། ད་ཀུན་རྫོབ་པའི་སེམས་བསྐྱེད་ཚུལ་ཟེར་མཁན་པའི་ཀ་ནས་ད་དེ་སེམས་བསྐྱེད་ད་ཡོད་པ་ཀུ་ལེ་ཀུ་ལེ་ལེ་བ་ནོ། ད་དེ་རིང་ཀུན་རྫོབ་པའི་སེམས་བསྐྱེད་པ་ཡང་ཅི་ད་ནི་ཀུན་རྫོབ་སེམས་བསྐྱེད་ཟེར་མཁན་པོ་ང་དང་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ཡིན་ནོ། ཅི་ད་ནི་སེམས་བསྐྱེད་སེམས་བསྐྱེད་ཞུ་མཁན་པོ་སེམས་རང་རང་གཅིག་པའི་ཕི་ཡ། རང་རང་གཅིག་པོ་ང་ཐར་ན་ང་སྐྱིད་པོ་ན་གཅིག་ཡིན་ན་མ་ཚོ་དེ་སང་རྒྱ་བསྐྱེད་དེ་ང་ད་ས་སྐྱ་བསྐྱེད་དེ་བསྐྱེད་དེ་ཟེར་ར་ཙོགས་སེམས་པོ་རྒྱ་བསྐྱེད་དེ་མ་གྱུར་སེམས་ཅན་ཐམས་ཅད་ཟེར་ཏེ་འདུག་ག་ལེ། འོ་དེ་ད་ས་ང་ད་མ་ཧཱ་ཡ་ན་ཟེར་ཐེག་ཆེན་པ་ཞིག་རེད་བ་ལེ། མ་ཧཱ་ཡ་ན་ཟེར། མ་ཧཱ་ཟེར་མཁན་པོ་ཆེན་མོ་བ་གོ་ཆེ་སོང་ཁ་གྲངས་ཤིག་ག་ལེ་མོ་དེ་ལ་མོ་ཞིག་ག་ཞུ་ན། ཡ་ན་ཟེར་ན་ཡན་ཟེར་ན་ང་དང་ཁུར་ཙོགས་པོ་ཆེན་མོ་ཁུར་ཉན་མཁན། ང་དང་ཐེག་པ་ཆེན་མོ་ཟེར་དོ་ལ་ཐེག་པ་ཆེན་མོ་ཟེར་ཏེ་ཅི་ཞུ་སོང་ནོག་ད་རྡོག་རྡོག་ཟེར་ན། ནི་ང་དང་ཁུར་པོ་ང་དང་ཁོ་རང་གཅིག་པོ་ཁུར་མ་ན་ལ་སེམས་ཅན་ཐམས་ཅད་དེ་དེ་ནི་ཁུར་པོ་ཙོགས་པོ་ཧ་ལ། འོ་དེ་བོ་ནམ་སྐན་པོ་མ་ཧཱ་ཡ་ན་ཞུ་སོང་ནོག་དེ་བོ་ང་དང་དེ་ནི་སེམས་པོ་རང་རང་གཅིག་པའི་ཀ་ཁུམས་ཏེ་རང་རང་གཅིག་པའི་ཀ་ཚིམས་ཏེ་རང་རང་གཅིག་པའི་དོན་སྒྲུབ་ན་མ་བསམ་མ་སེམས་ཅན་ཐམས་ཅད་དེ་དོན་སྒྲུབ་ན་དེ་ཀུན་ང་དང་གཅིག་ང་རང་གཅིག་པའི་སྡུག་བསྔལ་མེད་མཁན་ཅོ་ཅེས་སི་ཕི་ཡ་མ་ན་ལ་སེམས་ཅན་ཐམས་ཅད་དེ་སྡུག་བསྔལ་མེད་མཁན་ཅོ་མཁན་པོ་ང་དང་དག་ས་བོད་རིགས་ད་བོད་གཅིག་པོ་མ་ནོག་ང་དང་སོག་པོའི་ཡུལ་ལའང་ཡོད་དེ་ནོག་དེ་ནི་ང་དང་ད་བོད་བརྒྱུད་ནང་བསྟན་ཨེ་ཟུག་ཅོ་ག་ནས་ང་དང་ཧི་མ་ལ་ཡའི་རི་རྒྱུད་ཚང་མ་ཡིན་ནོག་ང་དེ་ལ་དྭགས་ནས་ཨ་ཡོ་མོན་ཡུལ་ཚགས་པ་ཤར་མོན་ཡུལ་ཚགས་པ། འོ་དེ་ཟུག་ཚགས་པ་དེ་ནི་ང་དང་ཚང་མས་ང་དང་སྤྱི་དང་མི་མང་འོ་དེ་ཟུག་འདུག་བ་ལེ། ཕ་རག་ཅི་འདུག་ཞུ་ན་ད་ངའི་ང་རང་མཐོང་ཚུལ་པོ་ད་ཨི་ཡུ་ཁ་གྲངས་ཅི་བཤད་དེ་ནོག་ཟེར་ན། ཨེ་ནས་ཀུན་རྫོབ་སེམས་བསྐྱེད་ཟེར་ག་ནས་ཨི་ཟུག་ཨི་བས་ན་སྐྱེས་བུ་ཆུང་བའི་ལམ་ཉམས་ཚུལ། སྐྱེས་བུ་ཆེ་བའི་ལམ་ཉམས་ལེན་བཅོ་ཚུལ། སྐྱེས་བུ་འབྲིང་བའི་ལམ་ཉམས་ལེན་བཅོ་ཚུལ་ཟེར་ཅིག་ན་བཤད་ད་ནོག་ལེ། ད་དེ་བས་སང་ང་ལ་སྐྱེས་བུ་ཆུང་བའི་ལམ་ཉམས་ལེན་བཅོ་ཚུལ་ཟེར་གམ་ཤ་ད་ངས་མང་པོ་ཞིག་ག་ཨི་ཡུ་ཐོས་ཏེ་ཡོད་འགྲོ། དེ་འོང་ནས་སན་ཏེ་ཡོད་འགྲོ་ག་ད་ལམ་རིམ་ཡོད་གང་བཀའ་ཆོས་ལམ་སྒྲོན་ནས་བཀའ་ཆོས་གསུང་ཆོས་ཀ་རུ་དེ་འགྲེལ་བ་དང་བཅས་པ་ཀ་རུ་ཡིན་ནང་། ད་སྐྱེས་བུ་ཆུང་འབྲིང་ཆེ་གསུམ་མའི་ཨི་ཟུག་པོ་ཡིན་ན་ལེ་མ་ནོག་ལེ། ད་དེ་བོ་ཡང་མ་ནི་སྔན་མའི་ཕྱག་དཔེ་མ་ནི་མང་པོ་ཞིག་གི་ནང་ཡང་གསལ་པོ་མེད་མཁན་ཙོགས་ཤིག་ག་པེ་ཁོ་རང་ལམ་སྒྲོན་ནི་ནང་མ་ནི་གསལ་པོ་དེ་དང་འབྲེལ་བ་གོ་ནི་ན་དེ་བཟང་མ་ནི་གསལ་ལ་གསལ་ལ་གསལ་ལ་ཆུ་ཚོད་ང་དང་ལམ་རིམ་གུན་ནང་ནས་ད་དེ་བོ་ང་དེ་ནང་པ་ཡིན་པ་ནི་ཕར་ལ། ནང་པ་ཞིག་ཡིན་པ་ནི་ཕར་ལ་ཡང་ན་སྐྱེས་བུ་ཆུང་ནི་ན་ཆ་ཀྱག་ཡང་ན་སྐྱེས་བུ་འབྲིང་བའི་ན་ཆ་ཀྱག་ཡང་ན་སྐྱེས་བུ་ཆེན་མོ་བའི་ན་ཆ་ཀྱག་སྐྱབས་འགྲོ་བའང་སྐྱེས་བུ་ཆུང་བའི་སྐྱབས་འགྲོ་ཡིན་ནོ། ཡང་ན་སྐྱེས་བུ་འབྲིང་བའི་སྐྱབས་འགྲོ། ནང་པ་ཡིན་པ་ནི་ཕར་ལ་སྐྱབས་འགྲོ་ཡོད་དགོས། ནང་པ་ཡིན་མིན་ཟེར་མཁན་པོའི་སྐྱབས་འགྲོའི་ཀ་ནས་ཐག་ཆོད་འདུག་ག་ལེ། སྐྱབས་འགྲོ་ཡོད་ན་ནང་པ་ཡིན་ནོ། ཅི་མཛད་ད་ནང་མཛད་ནང་པ་ཡིན་ནོ་ལ་སྐྱབས་འགྲོ་ཡོད་ན། ད་སྐྱབས་འགྲོ་མེད་ན་ནི་མ་ནི་ཅི་མཛད་ད་ནང་མཛད། ཅི་བྱང་ཆུབ་སེམས་དཔའ་ཙོགས་ཤིག་སངས་རྒྱས་ཙོགས་ཤིག་ཡོད་ནང་སྐྱབས་འགྲོ་མེད་ན་ནི་ནང་པ་མ་ནོག་ལེ། སོང་ང་། སྐྱབས་འགྲོ་ནང་པ་ཡིན་མིན་ཟེར་མཁན་པོ་སྐྱབས་འགྲོའི་ཀ་ནས་སོང་ང་དེ་ང་ད་དང་ཚར་ལེ། ད་ཡང་ད་སྐྱབས་འགྲོ་ནང་པ་ཞིག་ཡིན་པ་ནི་ཕར་ལ་སྐྱབས་འགྲོ་ཡིན་པ་ད་ནང་པ་ཞིག་ཡིན་པ་ནི་ཕར་ལ་ཅི་ཟེར་ན་སྐྱབས་འགྲོ་བ་གསུམ་མ་ནི་ཆ་ཚང་མེད་ཀྱག་ལེ། ཡང་ན་སྐྱེས་བུ་ཆུང་བའི་སྐྱབས་འགྲོ་ཆ་དགོས། ཡང་ན་འབྲིང་བའི་སྐྱབས་འགྲོ་ཆ་དགོས། ཡང་ན་ཆེན་མོའི་སྐྱབས་འགྲོ་ཆ་དགོས། སོང་ང་ལེ། དེ་བས་སོང་པ་ཙང་ནང་པ་བོའང་དེ་ན་མ་ནི་མེད་ཀྱག་ལེ། ཡང་ན་སྐྱེས་བུ་ཆུང་བ་ཞིག་ཡིན་དགོས་སོ་ནོག་ཡང་ན་སྐྱེས་བུ་འབྲིང་བ་ཞིག་ཡིན་དགོས་སོ་ནོག་ཡང་ན་སྐྱེས་བུ་ཆེ་བ་ཞིག་ཡིན་དགོས་སོ། ཨོ་སངས་རྒྱས་ལ་ཕྱག་འཚལ་ལོ། ད་ང་མ་ནི་ཡིན་ན་མི་ཚེ་སྐྱིད་པོ་ཡོང་ན་འགྲིག་ག་ལ་བསམ་སེ་འདུག་མཁན་ཅིག་ཡིན་ན། ནང་པ་མ་ནོག་ལེ། འདུག་ག་སྐྱེ་བ་རྟིང་མ་ང་ཅི་གཏོང་ཞིག་ཆ་ནའང་མ་བསམ། ང་སྡུག་བསྔལ་ནས་ཐར་ནའང་མ་བསམ། ང་སངས་རྒྱས་སི་གོ་འཕང་ཐོབ་ནའང་མ་ནས་བསམ་མ་མེད་ན་དེ་ནས་སངས་རྒྱས་ལ་སྐྱབས་བཅོལ་དགོས་ཤེས་ཚེ་ནང་ཨི་ཟུག་ཞིག་མ་ནས་མེད་ཀྱག་ལེ། འདུག་ག་ཧོ་དེ་ཟུག་ནོག་སྐྱེ་བ་ཡིན་ན་ཕི་ཡ་སངས་ད་ཨི་ཟུག་ཙོགས་ཟེར་ནོག་པ་དཔེར་ན་ཡ། ད་སངས་རྒྱས་སི་སྤྲུལ་པ་ཞིག་ཡིན་མཁན་ཆོས། སངས་རྒྱས་སི་སྤྲུལ་པ་བོ་ཁ་ཆེ་ཞིག་གི་ནང་སྐྱེས་མཁན་ཆོས་སོང་ང་ལེ། ཡང་ན་ཧིན་དུ་ཞིག་གི་ནང་སྐྱེས་མཁན་ཆོས་སངས་རྒྱས། ཡང་ཡེ་ཤུ་ཞིག་གི་ནང་སྐྱེས། ཡེ་ཤུ་མ་ཤི་ཀ་པའི་ཞིག་གི་ནང་སངས་རྒྱས་སི་སྤྲུལ་པ་སྐྱེས་མཁན་ཆོས། ད་དེ་སངས་རྒྱས་སི་སྤྲུལ་པ་བོ་ཕྲུ་གུ་ཞིག་ཡོད་མཁན་ཆོས། ད་དེ་ཕྲུ་གུ་བོ་སྐུལ་ལ་ཆ་ཡང་། ད་སྐུལ་ལ་ཆ་ལ་འགྲོ་སོང་གོ་ཡང་ཁར་ཇི་ཟ་ཅེས་ཟེར་དེ་ཚང་མ་རོབ་ཨ་བ་སྐྱབས་བཅོལ་ལ་ཀྱག་ལེ། སོང་ཨ་བ་བོ་ཡིན་ཅི་སངས་རྒྱས་ཡིན་ནོག་ཁོ་ཀུན་འོ་དེ་ཕྲུ་གུ་ཀུན་དེ་ཨ་བ་བ་སྐྱབས་བཅོལ་ལ་ཀྱག་ད་ཅི་ཕི་ཡ་ཟེར་ན་སྐྱེ་བ་རྟིང་མའི་ཕི་ཡ་མ་ནས་སྐྱེ་བ་ཡིན་ནས་ཁར་ཇི་དང་འདུག་ས་དང་ཡང་འགྲོ་སོང་དང་ཅི་ཚང་མ་དེ་ཨ་བ་བ་སྐྱབས་བཅོལ་ལ་ཀྱག་དེ་དེ་ཕྲུ་གུ་བོ་ནང་པ་འགྱུར་ར་མ་ནོག་ལེ། འོ་ན་ནང་པ་ཅི་ཕི་ཡ་འགྱུར་ཏེ་མ་ནོག་ཟེར་ན་སངས་རྒྱས་ལ་སྐྱབས་བཅོལ་ཅེས་པོའང་། ཅིག་སྐྱེ་བ་རྟིང་མ་ཅི་དང་སྡུག་བསྔལ་ཅིག་ཅི་དང་ནི་ངས་སྡུག་བསྔལ་མེད་མཁན་ཆ་ན་བསམ་པའི་བསམ་པ་ཅི་དང་ནི་ཡོད་ན་འགྲིག་མཁན་ཆོས། སྡུག་བསྔལ་པད་མེད་མཁན་ཆ་ན་ཐར་བ་ཐོབ་ན་བསམ་མཁན་ཡོད་ན་འགྲིག་ཐམས་ཅད་མཁྱེན་པ་ཡོད་མཁན་ཅིག་ད་ང་ཁར་ཇི་ཞིག་དགོས་ཤེས་རག་ག་ལ་བསམ་སྟེ་དེའུ་སྐྱབས་འགྲོ་མན་ཀྱག་སོང་ཙང་སྐྱབས་འགྲོ་བ་སྐྱེས་བུ་ཆུང་འབྲིང་ཆེ་གསུམ་མའི་སྐྱབས་འགྲོ་གང་རུང་ཡིན་དགོས་ཤེས་སི་རྒྱུ་མཚན་པོ་དེ་ནོག་ལ། ད་དེ་རང་ལྡོག་དབང་ལྡོག་ཟེར་ཅི་ཁ་ཐོག་ཁ་ཐོག་ནས་སྤེ་ར་མ་ད་མཛུ་གུ་བཙུགས་སེ་ཁྱེར་ན་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་སྐྱེས་བུ་འབྲིང་བའི་སྐྱབས་འགྲོ་སྐྱེས་བུ་ཆེན་མོའི་སྐྱབས་འགྲོ་གསུམ་པོ་གང་རུང་ཡིན་དགོས་ས་ཀྱག་ནང་པ་བའང་ཡང་ན་སྐྱེས་བུ་ཆུང་བ་སྐྱེས་བུ་འབྲིང་བ་སྐྱེས་བུ་ཆེ་བ་གང་རུང་ཡིན་དགོས་ས་ཀྱག་ལེ། དེའི་ནང་ནས་གཅིག་གཅིག་ཡིན་དགོས་ས་ཀྱག་ད་ཨི་ཟུག་གི་ལྟ་སྟེ་ཁྱེར་ན་ང་དང་དཔེར་ན་ད་ང་དང་རྒྱ་མིའི་ནང་པ་དང་ད་དང་དེ་རིང་ཞུས་ཏེ་ནོག་ད་ཚང་མ་མ་ནས་ཞུས་ཏེ་མན། ཅི་དང་ནས་ད་ང་རང་ཁ་ཐོག་ཞིག་ནས་མཐོང་ཚུལ་བ་རྒྱ་མིའི་ནང་པ་མང་པོ་ཞིག་ཨོ་ད་ང་སྐྱེ་བ་རྟིང་མ་ང་པའི་པི་ཡོར་ལེན་ལ་སྐྱེ་ན་འགྲིག་ཟེར་མཁན་ཅིག་འདུག་ཨ་ལེ། དག་སང་ད་ཅི་ལོ་བདག་ཞིང་ཨ། འོད་དཔག་མེད་དེ་ང་སྐྱེ་བ་རྟིང་མ་འོད་དཔག་མེད་ད་སྐྱེ་ན་འགྲིག་བསམ་མཁན་ཅིག་འདུག་ཨ་ལེ། དེ་ནས་མ་ནས་དེ་སང་འཐད་པ་མ་ནས་མ་བསམ་མཁན་ཅིག་ང་འཁོར་བ་ནས་ཐར་ན་མ་བསམ། ང་སངས་རྒྱས་སུ་གོ་འཕང་ད་དེ་མི་གཅིག་དང་གཅིག་གི་སེམས་མེད་ན་ཁོའི་ཅི་བསམ་མ་ད་པ་ད་ཆ་མི་ནོག་དེ་ཕི་ལོག་གི་པེ་ཟེར་སྟངས་སྤྱོད་སྟངས་ག་ནས་པེ་ཁོ་པེ་ཡིན་ན་དེ་སྐྱེ་བ་རྟིང་མ་ང་བདག་ཞིང་སྐྱེ་ན་འགྲིག་བསམ་མཁན་ཅིག་འདུག་ཨ་ལེ། འོ་དེ་ནས་ག་ན་ཁོ་ཚིམས་མཁན་དེ་ལྟེ་བའི་ཕེ་པེ་ཚོགས་ན་ན་མོ་ཨ་མི་ཏཱ་བྷ་ཟེར་དང་ཅི་ཟེར་དང་དེ་ཟུག་ཟེར་མཁན་པོ་ཚང་མ་སྐྱེས་བུ་ཆུང་ཙོགས་ཤིག་ང་རང་མཐོང་འདུག་ལེ། སོང་ཨ། ཅེས་ཞུས་ན་ཁོའི་སྐྱེ་བ་རྟིང་མ་བོ་མ་ནས་མ་བསམ་མཁན་ཁོ་དགེ་བ་དགེ་སྦྱོར་ཅི་བཅོས་དང་སྐྱེ་བ་རྟིང་མ་ང་ལྷ་ཡུལ་ལ་སྐྱེ་ན་དེ་ནས་མ་ནས་ང་བས་འགྲིག་ཟེར་མཁན་ཅིག་དེ་བ་སྐྱེས་བུ་ཆུང་ངུ་ཟེར་མཁན་པོ་དེ་བ་ནོག་ལེ། ད་སྐྱེས་བུ་འབྲིང་ཟེར་མཁན་པོ་ང་དང་ཡང་ཀ་ཙོགས་ཤིག་མཐོང་རག་ཟེར་ན་ནམ་རྒྱུན་ནས་ང་ར་མཐོང་ཚུལ་བ་ཐའི་ལེན་ཡིན་ནོག་ཤྲི་ལང་ཀ་ཡིན་ནོག་འབར་མ་ཡིན་ནོག་མ་ད་འབར་མ་མ་ཡན་མར་ཀུན་དེ་ཀུན་ནི་ན་ཉམས་ལེན་མཛད་མཁན་ཀུན་དེ་ནས་པེ་ཁོ་རང་མེད་ནས་ནིར་བཱན་ཞིག་ཐོབ་ན་ཡ་འདུག་ག་ནི་བཱན་ཟེར་དོ་ལ་ཁོ་རང་ངོ་ནས་དེ་སྐད་དེ་ན་ནི་བཱན་ཟེར་ཏེ་ནི་བཱ་ན་ཟེར་རིན་ཅིག་གི་རྡོག་རྡོག་བཤད་ན་ཐར་བ་ཟེར་ཏེ་ནོག་ལེ། ང་ཡི་འཁོར་བའི་ནང་ནས་ཐར་ན་འགྲིག་ཟེར་དེ་ནས་ཁོའི་དགེ་བ་དགེ་སྦྱོར་ཅི་བཅོས་དང་འཁོར་བའི་ནང་ནས་ཐར་ན་འགྲིག་ག་ལ་བསམ་སྟེ་དེ་བའི་ཕེ་ཅོ་ག་ཙོགས་ཤིག་འདུག་ག་ལེ། ང་ད་བདེན་པ་ཡིན་ནང་ཡིན་ནོག་པ་ཐེག་པ་དམན་པའི་ཆོས་ཉམས་ལེན་ཅོ་ག་ནི་ནོག་དེ་ཡུལ་ཀུན། ད་ཇི་ལྟར་ནི་རྒྱ་མིའི་ཆོས་པོ་ཐེག་པ་ཆེན་པོའི་ཆོས་ཟེར་ནོག་དེ་ཡིན་ནང་དང་དེ་རིང་ཡང་ཁོ་མང་མི་མང་ངི་ན་ཡང་མང་པོ་དེ་ཙོགས་ཤིག་ཡོད་མཁན་ཙོགས་ཤིག་ང་ར་མཐོང་འདུག་ལེ། སྐྱེས་བུ་ཆུང་བ་ཙོགས་ཤིག་དེ་ནས་ཨེ་ཟུག་གུ་ན་དེ་ནས་ང་ད་སྐྱེས་བུ་འབྲིང་ཙོགས་ཤིག་དེ་ནས་ང་ད་བོད་ནང་ལ་དྭགས་ནང་དེ་ཟུག་གུ་ན་དེ་ནས་སྐྱེས་བུ་ཆེ་ཙོགས་ཤིག་ཅེས་ཞུས་ན་དེ་ནས་མ་ནས་ཁོ་རང་དགོན་པ་ཡོད་ཆ་ན་དེ་ནས་མ་གྱུར་སེམས་ཅན་ཐམས་ཅད་ཟེར་གྱི་འདུག་ཨ་ལེ། དེ་ནས་ང་ད་དེ་ལོ་གསར་གུན་ཟ་ནས་སྒོ་ལྕགས་ཕུལ་ཟ་ན་དེ་ནས་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་འདུག་ཨ་ལེ། ཨོ་ད། དེའུ་བསྟན་པ་ཁོ་རང་ཐེག་པ་ཆེན་མོའི་ཆོས་ཉམས་ལེན་ཅོ་མཁན་ཅིག་ཐེག་པ་ཆེན་མོ་བ་ཡིན་མཁན་ཅིག་སྐྱེས་བུ་ཆེན་མོ་ཡིན་མཁན་ནི་རྟགས་ཙོགས་ཤིག་ཡིན་ནོག་ལེ། སྐྱེས་བུ་ཆེན་མོ་ཟེར་མཁན་པོ་ཁོ་རང་ང་ཅིག་ང་ལྷ་ཡུལ་ལ་སྐྱེས་ན་བསམ་པའི་བསམ་པ་དང་ང་ཐར་བ་ཐོབ་ན་བསམ་པའི་ང་ང་ང་བསམ་མི་འདུག་མཁན་མ་ནི་ལ་དེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་ཞིག་ད་དེའུ་ཐར་ཅེས་པོ་ང་རང་ཅོ་ཡིན། དག་ས་ང་ཅང་ནུས་པ་ཞིག་མི་རུག་ད་དེ་ཕེ་སེམས་ཅན་ཐམས་ཅད་ནི་ང་རང་བཀའ་དྲིན་ཆེ་བའི་སེམས་ཅན་ཐམས་ཅད་ཀུན་སྡུག་བསྔལ་ལས་ཐར་བཅུག་ག་ལ་ད་ང་སངས་རྒྱས་སུ་གོ་འཕང་ཞིག་མ་ཐོབ་ན་གཞན་མ་ཉིད་ཅང་ཅོ་ཡང་ཅིས་མི་རུག་ང་སངས་རྒྱས་སུ་གོ་འཕང་ཞིག་མེད་ཁ་མེད་ཐོབ་དགོས་སོ། དེ་ནས་ང་དེ་ནས་ངའི་སེམས་ཅན་ཐམས་ཅད་དེ་དོན་ཅིག་འགྲུབ་ཉན་ནོག་ག་ལ་བསམ་མཁན་ཀུན་སྐྱེས་བུ་ཆེན་མོ་ཡིན་ནོག་ལེ། ད་དེ་ཟུག་ཤིག་ཙོགས་ཤིག་འདུག་ཨ་ལེ། སངས་རྒྱས་སུ་གོ་འཕང་དེ་ནས་ང་ད་ནམ་རྒྱུན་ནས་ཟེར་ནོག་པ་དེ་ནས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། འདི་ལྟར་སངས་རྒྱས། ཆོས། སངས་རྒྱས་ཟེར་མཁན་པོ་ད་ང་ད་ཨེ་ཟུག་སོང་ཧ་ལ། མ་རིག་པའི་གཉིད་ལས་སངས་ཤིང་ད་མ་རིག་པ་སྤངས་ཏེ་མེད་མཁན་བཅོས་ཏེ་དེ་ནས་ཤེས་བྱ་ཡོན་ཏན་ཚང་མ་ཡོན་ཏན་ཚང་མ་རྒྱས་ཏེ་མཁན་པོ་སངས་རྒྱས་ཟེར་མཁན་པོ་ད་ང་ད་ཚང་མས་མཁྱེན་གསལ་ནོག་སྟོན་པ་ཤཱཀྱ་ཐུབ་པ་ཙོགས་པོ་ཧ། ཆོས་ཟེར་ན་ཡང་པོ་དེ་ནས་དེ་གསུང་མཁན་ནི་ཆོས། ད་དེ་དུས་སམ་ཡང་ན་དེ་སེམས་མ་ཡོད་མཁན་ནི་ཡོན་ཏན་པོ་བསམ་བློ་བཏང་ན་ད་འགོག་ལམ་བསམ་བློ་བཏང་ན། ད་དེ་འགོག་ལམ་ཟེར་མཁན་པོ་ཏན་ཏན་པ་ད་མ་བྱས་ན་དེ་སངས་རྒྱས་སི་ཐུགས་ཀྱི་ནང་ཡོད་མཁན་ནི་ཡོན་ཏན་པོ། འདུག་བ་ལེ། ཡང་ན་སངས་རྒྱས་སི་གསུངས་སུ་ཡོད་མཁན་ནི་ཡོན་ཏན་པོ་དེ་ཟུག་ཀུན་བསམ་པ་བཏང་ན་འགྲིག་དེ་ནོག་དགེ་འདུན་ཟེར་ན་མཉམ་པོ་དེ་སངས་རྒྱས་སི་ཐུགས་ཀ་ཡོད་མཁན་ནི་ཡོན་ཏན་པོ་གསལ་པོ་མཁྱེན་མཁན་ཡང་ན་དེ་གསུང་མཁན་ནི་ཆོས་ཀུན་གསལ་པོ་བཅོས་ཏེ་མཁྱེན་མཁན་ཀུན་དགེ་འདུན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་ཚོགས་ཟེར་ན་མང་པོ་ཚོགས་སུ་ཡོད་མཁན། ང་ད་ལྕང་མ་མང་པོ་ཚོགས་སུ་ཡོད་མཁན་པོ་ང་ད་ཅི་ཟེར་ནོག་བག་ཟེར་ནོག་ ཡ་ཤིང་ནགས་ཟེར་ན་འོ་ཡ། ད་ཡང་དེ་ན་ཙོགས་ལ་དེ་ནས་པད་ཁོ་རང་ང་ཏང་ཅི་ཅང་ཅ་ལག་མང་པོ་ཅིག་ཚོགས་སོད་ཀྱ། དེ་ནས་མི་མང་པོ་ཞིག་འདུས་ཏེ་ཡོད་ན་ཅིག་ཚོགས་སོད་དེ། འདུག་ལེ་མི་ཊིང་གུན་ནང་ཚོགས་པ་ཟེར་ཏེ། ཡང་ང་ཏང་ཚོགས་པ་ཚོགས་པ་ཟེར་མེད་དེ་ལ་འོ་དང་ཅོག་རུང་མི་མང་པོ་ཚོགས་སོད་མཁན་པོ་ཚོགས་པ་ཟེར་ཏེ་ཧ་ལ། འོ་དེ་ཚོགས་སོང་ཧ་ལ། ང་ཏང་མི་ཊིང་གུན་ན་དེ་བོད་པའི་སྐད་དེ་ན་ཚོགས་འདུ་ཟེར་དོ། ད་ལ་དྭགས་དང་ཚོགས་འདུ་ཟེར་ཏེ་ཞུ་བ་འགྲོ། དེ་ན་ཚོགས་ཟིན་འགྲོ། ཚོགས་འདུ་ཟེར་ཏེ། ད་རྡོག་རྡོག་བཤད་ན་ཚོགས་ཟེར་ན་མང་པོ་ཞིག་འཛོམས་མ་ན་མཉམ་པོ་མང་པོ་ཞིག་ཚོགས་ཟེར་ཟེར་མི་ར་ལེ། ཚོགས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་མཆོག་ཟེར་མཁན་པོ་ཚང་མའི་སང་དྲག་པོ་ལེ། ད་ཚོགས་པ་གུན་ནི་ནང་ནས་ཚང་མའི་སང་དྲག་པོ་དགེ་འདུན་ཞུ་ནོག་ཅི་ཟེར་ན་ད་དགེ་འདུན་ད་གྲྭ་པ་དགེ་སློང་བཞི་འཛོམས་མ་ན་མཉམ་པོ་དགེ་འདུན་གྱུར་ར་ནོག་ཟེར། ད་དེ་དགེ་སློང་བཞི་འཛོམས་མཁན་པོ་འཛོམས་མཁན་ཅི་ཚང་མའི་ནང་ནས་དྲག་ཤོས་པོ་ཡིན་ནོག་ཟེར་ཏེ་འོ་དེ་ཞུས་ཏེ་ནོག་ལེ། དེ་ཚོགས་ཀྱི་མཆོག་ཟེར་ཅེས་པོ་མ་ནི་ཨིན་ཅེས་པོ་དགེ་འདུན་ཞུས་ཏེ་ནོག་དགེ་འདུན་དཀོན་མཆོག་ཞུས་ཏེ་ནོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་མཁན་པོ། བྱང་ཆུབ་ཟེར་ན་ང་ཏང་ཡང་སངས་རྒྱས་ཟེར་ན་གཅིག་པོ་ནོག་ལེ། སྐྱོན་ཀུན་མེད་མཁན་བཅོས་ཏེ་ཡོན་ཏན་ཀུན་ཚང་མ་ཞིག་ལྡན་མཁན་པོ་བྱང་ཆུབ་ཟེར་ཏེ། བར་དུ་ཟེར་ན་དེ་མ་ཐོབ་ཚག་པ་དེ་ཐོབ་ཐོབ་ཚག་པ་ཞུ་ག་ནོག་བདག་ནི་ཟེར་ན་ངེ་ཟེར་ཏེ་ནོག་ལེ། སྐྱབས་སུ་མཆི་ཟེར་ན་ཉེ་རང་སྐྱབས་བཅོལ་ལ་ཟེར་ཏེ་ནོག་སུ་ཨ། ང་ལ་ལན་པོ་སངས་རྒྱས་ཆོས་དང་དགེ་འདུན་གསུམ་པོ་ཨ། ངེ་སངས་རྒྱས་སི་གོ་འཕང་མ་ཐོབ་ཚག་པ་ཐོབ་ཐོབ་ཚག་པ་ནི་ཉེ་རང་གསུམ་མ་སྐྱབས་བཅོལ་ལ་ཟེར་ཏེ། དེ་བོ་སྐྱབས་འགྲོ་སོང་བ་ལེ། ད་བདག་གིས་ཟེར་ན་ངེ་ཟེར། སྦྱིན་སོགས་ཟེར་ན་སྦྱིན་པ་བཏང་ཅེས་ཙོགས་སེ་དགེ་བ་གཞན་མ་ཀུན། ད་ཚུལ་ཁྲིམས་སྲུང་ཅེས་ཡིན་འགྲོ། བཟོད་པ་སྒོམ་ཅེས་ཡིན་འགྲོ། བརྩོན་འགྲུས་བརྩམ་ཅེས་ཡིན་འགྲོ། ཏིང་ངེ་འཛིན་སྒོམ་རྒྱབ་ཅེས་ཡིན་འགྲོ། ཤེས་རབ་སྒོམ་ཅེས། ཤེས་རབ་པའི་ཉམས་ལེན་བཅོ། ཤེས་རབ་པའི་ཕར་ཕྱིན་ནི་ཉམས་ལེན། ད་དེ་ཚོ་ཀྱང་ཡང་དེ་མ་ན་དགེ་བ་དགེ་སྦྱོར་ག་ཟུག་ཞིག་བཅོ་ན། འོ་བདག་གིས་དེ་ནས་སྦྱིན་སོགས་ཟེར་ན་ད་སྦྱིན་པ་སོགས་ཟེར་ན་ད་དེ་བ་གེ་ར་བ་གེ་ར་ཟེར་མི་རེད་ལ། ང་ད་ཡང་དེ་ན་ཙོགས་དེ་ན་ཙོགས་ཀུན་ཟེར་དུ་ནོག་ད་དེ་ན་ཡང་དགེ་བ་དགེ་སྦྱོར་ཚང་མ་ཡོད་ཀྱག་ཚུལ་ཁྲིམས་ཕར་ཕྱིན་ཟེར་ཙོགས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་དེ་ཚང་མ་ཡོད་ཀྱག་ལེ། བདག་གིས་སྦྱིན་སོགས་བགྱིས་པས་ཟེར་ན་བཅོ་མཁན་པས། ཉམས་ལེན་མཛད་མཁན་པས། བསོད་ནམས་ཀྱིས་ཡང་ན་ཚོགས་རྣམས་ཀྱིས་ཟེར་གྱི་རྒྱལ་བ་རིན་པོ་ཆེ་ཚོགས་རྣམས་ཀྱིས་ཞུ་ན་ཡེ་ཤེས་ཀྱི་ཚོགས་པོ་ང་ལ་འདུ་བྱེད་ཟེར་གཟུགས་འདུ་བྱེད་དང་ཚོགས་རྣམས་ཀྱིས་ཟེར་ན་ཚོགས། ཟེར་ན་དེ་ནི་ང་ཏང་ད་དགེ་བ་དགེ་བའི་ནང་ནས་ད་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་དགེ་བ་སྣ་ཁ་གཉིས་འདུག་ལེ། ཆོས་སི་སྣ་ཁ་གཉིས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་རིན་ཅིག་ད་དེའུ་བཅོ་མཁན་པའི་ཚང་མས་དེ་ནི་འགྲོ་ལ་ཕན་ཕྱིར། སངས་རྒྱས་སྒྲུབ་པ་ཞིག་འགྲོ་ལ་ཕན་ཕྱིར། འགྲོ་ཟེར་ན་འགྲོ་བ་སེམས་ཅན་ལ། ཕན་ཕྱིར་ཟེར་ན་ཕན་ཐོགས་ཅེས་སི་ཕི་ཡ། ཕན་ཟེར་ན་ཕན་ཐོགས་ཅེས། ཕྱིར་ཟེར་ན་ཕི་ཡ། དེ་ཕི་ཡ་ཨའོ་ཅི་ཕི་ཡ་ཟེར་ན་ཨའོ་ཕི་ཡ། འགྲོ་བ་སེམས་ཅན་ལ་ཕན་ཐོགས་ཅེས་སི་ཕི་ཡ། སངས་རྒྱས་སི་གོ་འཕང་འགྲུབ་པར་ཤོག་སངས་རྒྱས་སི་གོ་འཕང་ཐོབ་ཤིག་ཟེར་ཏེ། ད་སངས་རྒྱས་ཆོས་དང་དགེ་འདུན་ཚང་ཀ་ལ། སངས་རྒྱས་སི་གོ་འཕང་མ་ཐོབ་ཚག་པ་ངས་སྐྱབས་བཅོལ་ལ། དེ་ནི་ངས་སྦྱིན་པ་བཏང་ཅེས་སོགས་དགེ་བ་དགེ་སྦྱོར་ག་ཟུག་ཞིག་བཅོ་མཁན་པའི་བཞག་སྟེ། དེ་ནི་ང་སངས་རྒྱས་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཅེས་སི་ཕི་སངས་རྒྱས་སི་གོ་འཕང་ཐོབ་ཤིག་ཟེར་མཁན་པོ་ཞུས་སོ་ནོག་ལེ། ད་དེ་ཟུག་ཟེར་ན་འཇིག་གི་ཞག་དང་སྨོན་ལམ་རྒྱབ་མཁན་ནི་མི་བོ་ད་ཐེག་པ་ཆེན་པོ་མ་ན་དེ་ད་ཐེག་པ་ཆེན་པོ་སུ་ཡིན། ཞུས་པ་སང་ངའི་བསམ་མ་ཅི་ལ་དྭགས་པའི་ཉམས་ལེན་པ་ཀུན་ལ་དྭགས་སི་ཉམས་ལེན་མཛད་མཁན་ཀུན་དེ་ནི་ང་ཏང་ཐེག་པ་ཆེན་པོའི་ཆོས་བཅོ་མཁན་ཅིག་ཡིན་ནོག་སྐྱེས་བུ་ཆུང་བ་སྐྱེས་བུ་འབྲིང་སྐྱེས་བུ་ཆེ་བ་ཞུ་མཁན་པའི་ནང་ནས་སྐྱེས་བུ་ཆེ་བ་ཡིན་ནོག་ཟེར་ཏེ་ངས་ནམ་རྒྱུན་ནས་དེ་ཟུག་བསམ་མ་དེ་ཞུའང་ཞུ་བ། ད་དེ་སྐྱེས་བུ་ཆེན་མོ་ཀུན་ནི་ཉམས་ལེན་པོ་ག་ཟུག་བཅོ་ནོག་ཟེར་ན་སངས་རྒྱས་སི་གོ་འཕང་ཐོབ་ན་བསམ་མ་བསམ་མཁན་སོང་པ་སང་དེ་སངས་རྒྱས་སི་གོ་འཕང་ཅི་ཡ་བརྟེན་ཏེ་ཐོབ་པ་ཕར་ཕྱིན་དྲུག་སོང་པ་སང་དེ་ཕར་ཕྱིན་དྲུག་པ་གཙོ་བོ་ཉམས་ལེན་མཛད་དགོས་ཤེས་ཤེས་ནོག་ད་དེའི་ཉམས་ལེན་བཅོ་ལ་སྐྱེས་བུ་ཆེན་མོའི་ཉམས་ལེན་བཅོ་ལ་སྐྱེས་བུ་འབྲིང་གི་ཉམས་ལེན་པོ་ཡོད་དགོས་ས་ཀྱག་དེ་སང་ང་ལ། སྐྱེས་བུ་འབྲིང་གི་ཉམས་ལེན་པོ་ད་ངས་ཐོ་རེ་ནས་ཞུ་ནོག་སྐྱེས་བུ་འབྲིང་གི་ཉམས་ལེན་པོ་ཡོང་བ་ལ་སྐྱེས་བུ་ཆུང་ངུའི་ཉམས་ལེན་པོ་ཡོད་དགོས། ད་དེ་གཅིག་གི་ཧྲ་སྐ་ཙོགས་བཤད་དོ་ལེ། ང་ལ་སྐྱེས་བུ་ཆུང་ངུའི་བསམ་པ་བློ་སྦྱང་བསམ་པ་སྦྱངས་ཏེ་སྐྱེས་བུ་ཆུང་ངུའི་ཉམས་ལེན་པོ་ཙ་པིག་ཞིག་སེམས་ན་ཧ་གོ་སེམས་ན་ཡོད་བརྟན་པོ་ཞིག་སོང་། དེ་ནས་དེ་ག་ནས་ཕར་ཏེ་ཧྲ་སྐ་གཉིས་པའོ་སྐྱེས་བུ་འབྲིང་གི་ཉམས་ལེན་པོ་སེམས་ན་ཡོད་ཧ་གོ་བརྟན་པོ་སོང་། དེ་ནས་སྐྱེས་བུ་ཆེ་བའི་ཉམས་ལེན་པོ་དེ་ནས་མ་རྒྱལ་ལ་ཞིག་ཆ་ཀྱག་ལེ། ད་སྐྱེས་བུ་ཆུང་ནང་འབྲིང་གི་ཉམས་ལེན་པོ་རྒྱལ་ལ་ཞིག་མ་ནས་མ་ཆ་ན་སེམས་ན་ཨི་ཟུག་ཞིག་མེད་ན། དེ་ནས་སྐྱེས་བུ་ཆེན་མོའི་ཆོས་པོ་ཉམས་ལེན་མ་ནས་རྒྱལ་ལ་ཞིག་ཡོང་ཆེད་པོ་མ་ནས་དཀགས་པོ་ཀྱག་ལེ། སོང་ཨ། འོ་དེ་ཟུག་གི་ནོག་སོང་པ་སང་སྐྱེས་བུ་ཆེན་མོ་བྱང་ཆུབ་སེམས་དཔའ་ཀུན་ནང་སྐྱེས་བུ་ཆུང་དང་འབྲིང་། ཆུང་དང་འབྲིང་དང་ཐུན་མོང་བའི་ལམ་ལ་ཉམས་ལེན་པོ་མེད་ཁ་མེད་མཛད་དགོས་ས་ཀྱག་མཁྱེན་དགོས་ས་ཀྱག་དེའུ་ང་ལ་མཛད་དེ་ཅིག་དེ་ནས་གཡོག་ནས་གཡོག་ནས་བརྟན་པོ་ཆེན་ཅིག་ཁ་ཐོག་ཁ་ཐོག་ནས་བརྟན་པོ་བཅོ་མཁན་ཅིག་འདུག་ག་ལེ། དེ་ང་ཏང་ནམ་རྒྱུན་ནས་ང་ཏང་ཞུ་བ་ནོག་པ་ད་ང་ཏང་ཅི་ཞུ་ནོག་ཞུ་ན་དེ་ནས་ང་ཏང་སྐྱེས་བུ་ཆུང་བའི་ཨི་ཟུག་འདུག་པ་ཡ། ཨི་ཟུག་ཅི་ལོ་ཁ་རེ་ཨོ། ང་ཏང་ཤ་ར་བ། ཤ་ར་བའི་ང་ཏང་ཨི་ཟུག་ཡིན་ན་ཨི་ཟུག་ཞུས་ཏེ་འདུག་ག་ཅི་ལོ་ལས་འབྲས་ལ་ཡ། ལས་རྒྱུ་འབྲས་ལ་ཡ། སེམས་མ་སྦྱངས། འདུག་ག་ལེ། ལས་རྒྱུ་འབྲས་ཟེར་མཁན་པའི་ཚོགས་ཀ་ཉམས་ལེན་མ་མཛད་ད་ལས་རྒྱུ་འབྲས་པོ་ཚོགས་ཀ་ཏན་ཏན་ཅིག་མ་ནས་མ་ཆ། དེ་ནི་ཅིག་མངོན་མཐོ་དང་ངེས་ལེགས་པའི་ཁོ་རང་འདུག་ག་ལེ། ད་དཔེར་ན་ཟུག་ཟེར་ན་ཡ། ལས་རྒྱུ་འབྲས་པོ་ཏན་ཏན་མ་ཆ་སྦྱིན་པའི་ཕར་ཕྱིན་མཛད་ཙོགས། ཕར་ཕྱིན་དྲུག་གི་ཉམས་ལེན་མཛད་ཙོགས། དེ་ནས་མ་ནས་ཁོ་རང་ཅི་ལོ་ག་རེ། ཡང་བསླབ་པ་གསུམ་གྱི་ཉམས་ལེན་མཛད་ཙོགས། དེ་ཉམས་ལེན་མཐོན་པོ་མཐོན་པོ་ཡོད། དེ་ནས་སྔགས་ཀྱི་ཉམས་ལེན་མཛད་ཙོགས། ལས་རྒྱུ་འབྲས་ཟེར་མཁན་པོ་ཏན་ཏན་ཅིག་སེམས་མེད་ན་མ་ཆ། ཅིག་གོ་བ་ཙོགས་སོ་བང་ཅིག་བང་ཅིག་ཡང་སེམས་མེད་ན་མ་ཆ། དེ་ནས་ཆོས་མཐོན་པོ་མཐོན་པོ་ལ་འདུག་ག་ལེ། ཆོས་མཐོན་པོ་མཐོན་པོ་ལ་པེ་ཅིག་ལག་པ་ཟུམ་བྱས་སེ་དེ་ལ་དགའ་བ་ནི་འཁྱག་པའི་སྟེང་དུ་ནི་མཁར་བརྩིགས་པ་དང་འདྲ་ཟེར་རིན་ཅིག་གི་གསུང་ཐོས་ཀྱག་ཞུ་རོ་ལེ། ད་ལྟའི་ང་ཡང་ཕྱག་དཔེ་གཞན་མའི་ནང་མཇལ། ཨ་ཟུག་ང་ར་གསུང་རང་ད་ལྟའི་ང་ར་མ་མཇལ། ཁ་གྲངས་ལྟ་ཅེས་ཤིག་དང་དེ་རིང་མཇལ་ལོང་ཞིག་མ་ནས་མ་ཡོང་། ད་དོན་དག་པོ་དེ་ཟུག་ཞུས་ཏེ་ཡོད་ཀྱག་ཟེར་ཏེ་ཞུ་རུག་ཁ་ལ་ཤ་ར་བའི་ཅི་ཞུས་ཏེ་ཡོད་ཀྱག་ཞུ་རུག་ཟེར་ན། བདེན་པ་ཅི་ལས་རྒྱུ་འབྲས་གུན་ནང་ཏན་ཏན་ཅིག་སེམས་མེད་ན་ངེས་པ་ཅིག་མ་ཆ། ཏན་ཏན་ཅིག་མ་ཆ། དེ་བོ་གོ་བ་ཅིག་མ་ཆ་ག་དེ་བོ་ཉམས་ལེན་ཅིག་ཙ་པིག་ཞིག་མེད་ད་ལ། དེ་ནས་ཆོས་མཐོན་པོ་མཐོན་པོ་དེ་ནས་གསང་བའི་ཆོས་དང་དེ་ཟུག་བི་ཟུག་པའི་ཨི་ཟུག་ཅོ་ཅེས་པོ་ནི་དེ་ནས་ང་ཏང་འཁྱག་པ་ཟེར་ན་ཅིག་གངས་སི་ཁ་ཐོག་གངས་སི་ཁ་ཐོག་ཅིག་མཁར་བརྩིགས་མཁན་ཙོགས་ཟེར་ནོག་ཟེར་ཏེ་དེ་ནམ་ལྡིབ་ཡིན་ཅི་ཆེན་ཅང་པ་ཏ་མེད་ཀྱག་ཟེར་ཏེ་འདུག་ག་ལེ། འོ་དེ་ཙོགས་ཟེར་ནོག་ད། སོང་པ་སང་ཐེག་པ་ཆེན་པོའི་ལམ་ཉམས་ལེན་རིམ་པའོ་རྒྱལ་ལ་ཆ་ལ་ཐེག་པ་ཆེན་པོའི་ཆོས་པོ་རྒྱལ་ལ་ཆ་ཅེས་སི་ཕི་ཡ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ལ་བློ་སྦྱང་དགོས་ཟེར་ནོག་དེའི་ཕི་ཡ་སྐྱེས་བུ་ཆུང་ངུའི་ལམ་ལ་བློ་སྦྱང་དགོས་ཟེར་ནོག་ཟེར་རན་ཅིག་འདུག་ག་ལེ། ད་དེ་རིང་ང་དང་ཆ་ཅེས་ཅན་པོ་སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་གྱི་རིམ་པ། ཡང་རྡོག་རྡོག་ཕྱོགས་ནས་བཤད་ན་སྐྱེས་བུ་ཆུང་ངུའི་ལམ། དེ་ནི་ངན་འགྲོའི་སྡུག་བསྔལ་ལ་འཇིགས་ནས་སྡིག་པ་སྤོང་བ་ཟེར་ཏེ་འདུག་ག་ལེ། ད་སྡིག་པ་མི་དགེ་བའི་བཅུ་སྤོང་ཅེས། སྐྱེས་བུ་ཆུང་ངུའི་ལམ་ཉམས་ལེན་མི་དགེ་བཅུ་སྤོང་། མི་དགེ་བཅུ་སྤང་ཅེས་སོང་བ་ལེ། ད་མི་དགེ་བཅུ་ཅི་ཕི་ཡ་སྤང་ཅེས་ཟེར་ན་མི་དགེ་བཅུ་བཞག་སྟེ་དེ་ནི་ངན་སོང་གི་སྡུག་བསྔལ་ལ་ཁོ་རང་འཁོར་ཏེ་འདུག་ག་ཀྱག་ངན་སོང་ང་སྐྱེ་ཨི་ཟུག་ཅོ་འདུག་ག་ཀྱག་མི་དགེ་བཅུ་བའི་བཞག་སྟེ། སོང་པ་སང་ད་ངན་སོང་ང་མི་སྐྱེ་ཅེས་སི་ཕི་ཡ་དེ་ནི་མི་དགེ་བཅུ་སྤང་ཅེས། ད་ངན་སོང་ང་མི་སྐྱེ་ཅེས་སྤང་ཅེས་ཟེར་ན་གལ་ཏེ་ཐེག་པ་ཆེན་པོའི་ཆོས་ཤིག་ཉམས་ལེན་མཛད་ད་ནང་སྐྱེ་བ་ཡང་མི་དགེ་བའི་བཅུ་བོ་ཡིན་ན་ཨི་ཟུག་ཞིག་མ་ན་མཛད་ཉན་ན་མེད་ན་དེ་ནི། དེ་རིང་ད་ཐེག་པ་ཆེན་པོའི་ཆོས་ཉམས་ལེན་མཛད་ད་ཀྱག་ད་མི་དགེ་བཅུ་པོའི་ཚུལ་ཁྲིམས་པོ་རྒྱལ་ལ་ཞིག་སྲུང་མ་ཐུབ་ན་དེ་ནི་ཐོ་རེ་ཡང་དམྱལ་བ་ཡི་དྭགས་དུད་འགྲོ་ཞིག་ག་སྐྱེ་ཀྱག་ཐོ་རེ་དམྱལ་བ་ཡི་དྭགས་དུད་འགྲོ་ཞིག་སྐྱེས་ན་དེ་ནི་སྔན་ལ་ཐེག་པ་ཆེན་པོའི་ཆོས་ཉམས་ལེན་ཅོ་མཁན་པོའང་མུ་མཐུད་དེ་ང་ད་ཀན་ཊི་ནིའུ་ཅོས་ཏེ་མ་ན་རྒྱུན་མ་ནས་མ་ཆད་ད་ཉམས་ལེན་ཅོ་ཅེས་པོ་མེད་མཁན་སོང་། དེ་ནི་དམྱལ་བ་དེ་བས་དམྱལ་བའི་དམྱལ་བ་རིགས་ག་དེ་ཟུག་སྐྱེས་ན་ནི་མ་ནས་ཁོ་རང་ལོ་སྟོང་ཕྲག་ནས་སྟོང་ཕྲག་དེ་རུ་ན་ཟུག་ག་ལེ། དེ་ནས་ང་དང་རྒྱལ་བ་བྱམས་པའི་ཅིག་བསྟན་པ་དང་མཇལ་ཞིག་ཅིག་མ་ནས་མང་པོ་ཅང་དུ་དམྱལ་བ་མ་ནས་ཟུག་ཅིག་དང་པེ་ལོ་མ་ནས་ས་ཡ་ས་ཡ་པའི་སྡུག་ས་རིགས་ག་སྐྱེས་ན་ནི་དེ་ནས་མ་ནས་དེ་ཀ་ནས་མཇལ་ལེ་དེ་ནས། དེ་ནས་མ་ནས་ལོ་སྟོང་ཁ་ཅིག་གི་སྟེང་ནས་ཡང་འཛམ་གླིང་ན་སྐྱེས་ན་ནི་ཅི་པ་ད་དེ་སྟེང་ནས་ཆོས་ཤིག་ཡོད་ད་མེད། འདུག་ག་ལེ། སོང་པ་སང་དེ་ནས་ང་དང་དག་ས་ང་དང་སངས་རྒྱས་སི་བསྟན་པ་ནང་མཇལ་ཆོས་ཞུ་ཅེས་སི་གོ་སྐབས་ཅིག་ཡོད་ད་ན་མཉམ་པོ་དེ་ནས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་པོ་ཁག་ཅན་ཅོས་ཏེ་སྲུང་ཅེས་པོ་མ་ཧྲན་ཏེ་ཁག་ཅན་ཡིན་ཀྱག་ལེ། དེའི་སྲུང་ཅེས་པོའང་དེ་ནས་པེ་ཁོ་རང་ད་ང་དང་ཞུ་ནོག་པ། ང་དང་ངན་སོང་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མ་སྐྱེ་ཅེས་སི་རྒྱུ་གཙོ་བོ། རྒྱུ་གཙོ་བོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡིན་ནོག་ཟེར་རིན་ཅིག་འདུག་ག་ལེ། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཞུ་མཁན་པོ་ད་ཟུག་གི་ནོག་ཡ། ད་དེ་ནང་ནས་དེ་རིང་ཆ་ཅེས་སི་ད་དེ་བོ་ནང་འབྲེལ་ཏེ་ཆ་ནས་དེ་རིང་ཟུག་གི་ཚིག་བཞི་འདུག་ག་ལེ། དེ་རིང་ཚིག་བཞི་བོ། ཤིན་ཏུ་བཟོད་དཀའི་ངན་སོང་སྡུག་བསྔལ་ལམ། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེ་ཕྱིར་སྲོག་ལ་བབ་ཀྱང་མི་དགེ་ལས། ནམ་ཡང་མི་བྱེད་རྒྱལ་སྲས་ལག་ལེན་ཡིན་ཟེར་ཏེ། ད་ཚིག་དང་པོ་བོ་ཅི་ཟེར་འདུག་ཟེར་ན། ང་དང་ངན་སོང་གི་སྡུག་བསྔལ་ཟེར་མཁན་པོ་ག་ཟུག་ཞིག་ཡིན་ཟེར་ཏེ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་མའི་སྡུག་བསྔལ་པོ་ག་ཟུག་ཞིག་ཡིན་ནོག་ཟེར་ཏེ། ཚིག་དང་པོ་བས། ཚིག་གཉིས་པ་བས་ད་ནི་དེ་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མའི་སྡུག་བསྔལ་པོ་ག་ནས་ཡོང་ང་ནོག་ཟེར་མཁན་པོ་ཚིག་གཉིས་པ་བས། ཚིག་གསུམ་པ་བས། དེ་ནས་ང་དང་ད་འོ་ན་དམྱལ་བ་ཡི་དྭགས་དུད་འགྲོའི་སྡུག་བསྔལ་ཟེར་མཁན་པོ་ག་ཟུག་ཞིག་ཡིན། དེ་བོ་ག་ནས་ཡོང་ཟེར་མཁན་པོ་ཚིག་དང་པོ་གཉིས་པ་ཡིན་སྐད་སོང་། ད་ཚིག་རྐང་པ་གསུམ་པ་བོ་ནང་བཞི་པ་བས་ཅི་ཟེར་འདུག་ཟེར་ན། ད་སོང་པ་སང་དམྱལ་བ་དེ་ཟུག་རྒྱུ་བོ་དེ་ཟུག་ཞིག་ནས་ཡོང་བ་ན་དེ་ནས་མ་ནས་མི་ཅོ་ཅེས་མ་ནས་ཀ་པད་ཁོ་རང་མ་ནས་ཅོ་བ་བསམ་མ་ནོག་སྲོག་ཨ་ཐུག་ནང་མ་ནས་ཅོ་བ་བསམ་མ་ནོག་ཟེར་མཁན་པོ་ཚིག་གསུམ་པ་ནང་བཞི་པ་ཡིན་སྐད་ཞུ་རུག་པ་ལེ། འོ་དེ་ཟུག་ནོག་ད་ཨི་ཟུག་ཞིག་ཞུ་ན་ཡ། ཨི་པར་བོ་ང་དང་དགེ་བ་ཟེར་མཁན་པོ་ནང་ང་ ང་ཏང་སྐྱེས་བུ་ཆུང་འབྲིང་ཆེན་གསུམ་གྱི་ལམ་ཉམས་ལེན་གྱི་རིམ་པ། སྐྱེས་བུ་ཆུང་ངུའི་ཆོས་ཟེར་མཁན་པོ་ཟེར་འདུག་ག་ལ། ད་སྐྱེས་བུ་ཆུང་ངུའི་ཆོས་ཟེར་ན་མཉམ་པོ། ད་སྐྱེས་བུ་ཆུང་ངུའི་ཆོས་ཟེར་ན་མཉམ་པོ། དེ་འོ་ན་ཅི་ནོག་ད་དེ་ཆོས་ཟེར་མཁན་པོ་ཅི་ནོག་སྐྱེས་བུ་ཆུང་ངུའི་ཉམས་ལེན་ནི་རིམ་པ་ཟེར་མཁན་པོ་ཀ་ཟུག་ཞིག་ནོག་དེ་དགེ་བ་ཚང་མ་དེ་ན་ཆ་ནོག་ག་ཀ་ཟུག་གི་ནོག་ཟེར་དེ་ཡང་དྲི་བ་དེ་ཟུག་ཞིག་ཡོང་སྲིད་པ་ནོག་ག་ད་ཨི་མི་དགེ་བའི་ལས་ཤིག་ཨི་ཟུག་ཟེར་ན་མཉམ་པོ་ན་དགེ་བ་ཟེར་མཁན་པོ་ཅི་ནོག་མི་དགེ་བ་ཟེར་མཁན་པོ་ཅི་ནོག་དེ་བོ་ནང་ཆོས་ཟེར་མཁན་པོའི་ནང་ཁྱད་པར་ཅི་ནོག་ཟེར་ཅི། སྡིག་པའི་ལས་ཟེར་མཁན་སྡིག་པའི་ལས་ཀྱི་འབྲས་བུ་ཐོབ་པའི། ད་སྡིག་པའི་ལས་ཟེར་ད་ང་ཏང་ཨི་བོ་ཞིག་ངན་སོང་ང་སྐྱེ་ཅེས་པོ་མི་དགེ་བ་བཅུ་ཟེར་ཀྱང་ཁོ་ན་མི་དགེ་བ་ཟེར་མཁན་པོ་ཀ་ཟུག་ཞིག་ག་ཟེར་ནོག་དགེ་བ་ཟེར་མཁན་པོ་ཀ་ཟུག་ཞིག་ག་ཟེར་ནོག་དེ་བོའི་ནང་ཆོས་ཟེར་མཁན་པོ་ཙོགས་ཟེར་ན་མ་ནོག་ངའི་མེ་ལེ་གྲལ་མགོ་བཞུགས་སེ་དེ་ནས་ང་ཏང་ཕྱག་དཔེ་མ་ནེ་མང་པོ་སིལ་འདུག་རྡོ་རྗེ་གཅོད་པ་སིལ་འདུག་ཡང་དེ་ན་ཚོ་མ་ནེ་མང་པོ་ཞིག་སིལ་འདུག་ད་དེ་ཀུན་ཅི་ཡིན་ཀྱག་དགེ་བ་ཡིན་ཀྱག་ག་ཆོས་ཡིན་ཀྱག་ག་ཆོས་དང་དགེ་བ་གཉིས་ཀ་ཡིན་ཀྱག་ག་ཡང་ན་གཅིག་པོ་ཡིན་ནི་གཅིག་པོ་མན་ཀྱག་ག་ཅི་ཡིན་ཀྱག་ཟེར་ཏེ། ཡང་དེ་ཟུག་མ་དོགས་པ་རྣམ་རྟོག་མང་པོ་ཞིག་སྐྱེ་ཡང་སྲིད་པ་ནོག་དེ་ནས་ཡང་དེ་ཟུག་དོན་དེ་རྣམ་རྟོག་བམ་སོགས་མ་ནེ་མ་སྐྱེ་དེ་ཚོ་གཉིས་ཀ་ཡིན་ཀྱག་པ་ཙོགས་ཤིག་ཡིན་ཀྱག་པ་བསམ་མཁན་ནི་མི་མང་པོ་ཞིག་ག་ཕན་ན་བསམ་སྟེ་ཡང་དེ་ཡང་སྤེ་ར་ཚིག་གསུམ་དེ་ག་ཐེ་བ་བཅོས་སེ་ཞུ་ན། ང་ཏང་དང་པོ་ནི་ང་ལ་ནི་ཚང་མའི་སང་ང་ལ་དགེ་བ་ནང་མི་དགེ་བ་ཟེར་མཁན་པོ་ཞུ་ཡིན། ད་ཉེ་བའི་སེ་ང་ལ་ཡང་ཞུ་ཞུ་སྤེན་དེ་འོང་རེ་ཉེ་ཚོར་དེ་ཡོད་འགྲོ་ཅིག་བྱས་ན་ཨི་ཚོགས་པའི་ནང་ཡང་སྤེ་ར་ཨི་ང་ལ་བིང་སེ་ཡོད་འགྲོ། དགེ་བ་ཟེར་མཁན་པོ་དེ་ཟུག་ལས་བཟང་པོ་ཞིག་ག་དགེ་བ་ཞུ་ནོག་ཀ་བའི་འབྲས་བུ་བོ་སྐྱིད་པོ་ཡོང་བ་དང་། དེ་ཟུག་ལ་མོ་ལས་དགེ་བ་ཟེར་ན་གཟིགས་སེ། དེ་ཟུག་ལས་བཟང་པོ་ཞིག་ག་དགེ་བ་ཞུ་ནོག་ཀ་བའི་འབྲས་བུ་བོ་སྐྱིད་པོ་ཡོང་བ་དང་། སོང་ཙང་དགེ་བ་ཟེར་མཁན་པོ་འབྲས་བུའི་ཆ་ནས། འབྲས་བུ་སྐྱིད་པོ་ཡོང་ཅེས་ཅན་ནི་ལས་བཟང་པོ་བ་དགེ་བ་ཞུ་ནོག་རང་རང་ལག་པའི་ཀ་རྨ་ཞིག་ལག་པ་ཆད། ལག་པའི་ཀ་ཆུན་ཞིག་ཆད་དེ་ད་ཅི་རྨ་བུད་དེ་འགྱེལ་ཏེ་ཕོག་སྟེ་རྨ་ཞིག་བཅོས་རྨ་ཁ་ཞིག་བཅོས་ཏེ་ན། དེ་རྨ་ཁ་བ་ང་ཏང་རྒྱལ་ལ་བཅོས་ཏེ་ཆུའི་ཁྲུས་ཏེ་ལག་མོ་བཅོས་ཏེ་བོར་ཅེས་ཏེ་རྨ་ཁ་བ་རྒྱལ་ཅེས་སི་ཕིའ་ཀ་དར་བཅོས་ཏེ་གཅིག་བཅོས་ཏེ་གཉིས་བཅོས་ཏེ་བོར་ར་མི་ར། འོ་དེ་བའང་དགེ་བ་ནོག་ལེ། འདུག་ག་རང་རང་འདོན་སྟངས་རྒྱལ་ལ་ཞིག་འདོན་ན། དེ་བའང་དགེ་བ་ནོག་ལེ། ཡང་མི་མང་པོ་ཞིག་བསམ་འདུག་པ་དགེ་བ་ཟེར་ན་གཞན་མ་ཡ་ཏོ་ཅོ་ཅོ་ཞིག་ཙོགས་ཤིག་བསམ་འདུག་པ་མ་ནེ་མ་ནོག་ལེ། དགེ་བ་ཟེར་མཁན་པོ་གཞན་མ་ཡ་ཏོ་ཅོ་གཞན་མའང་སྐྱིད། དེ་ཟུག་ལས་བཟང་པོ་ཞིག་ག་དགེ་བ་ཟེར་ར་ནོག་ཀ་བའི་ཆ་སྟེ་སྐྱིད་པོ་བོ་རང་ང་ཡོང་ན་འགྲིག་ག་ནོག་གཞན་མ་ཡོང་ན་འགྲིག་ག་ནོག་དགེ་བ་ཟེར་མཁན་པོ་མེད་ཁ་མེད་མི་གཞན་མ་ཞིག་ག་ཁ་ཏང་ཕན་ཐོགས་པ་བསམ་ནོག་རང་རང་གཟུགས་པོ་ཀ་དར་མཛད་ཅེས་པོ་འདོན་སྟངས་འོ་གཟུགས་པོ་ཕན་ཅེས་འདོན་ཅེས་འདུག་ག་དེ་ཟུག་ད་ལས་བཟང་པོ་བོ་ཀ་བོ་འདོན་སྟངས་རྒྱལ་ལ་ཞིག་འདོན་ཅེས་ཤིག་ཡིན་འགྲོ། ཡང་དེ་འདོན་སྟངས་པོ་འདོན་ཅེས་པོ་ཡང་དེ་ཤ་ཟ་ཅེས་དང་ཁྲུས་འདོན་ཅེས་དང་དེ་ཟུག་ཞུས་ཏེ་མན། འདོན་སྟངས་གཟུགས་པོ་ཕན་ཐོགས་སེ་དཔེར་ན་ཤིང་ཏོག་ཙོགས་ཤིག་ཡ་ཀུ་ཤུ་ཅུ་ལིག་ཙོགས་ཤིག་འདོན་ན་ན་དེའུ་གཟུགས་པོ་ང་ར་གཟུགས་པོ་ཕན་ན་ཧ་ལ། དེ་ནས་ང་ད་དེ་ནས་དཔེ་དེ་ཟུག་ཞིག་བསམ་སྟེ་འདོན་ན་དེ་བའང་དགེ་བ་ནོག་ལེ། ད་དེའུ་མ་ན་ལ་ཡང་རང་ར་གཟུགས་པོ་ག་ནས་དཔེ་གཟུགས་པོ་རང་ར་ནག་ལྟ་ན་ཙོགས་གཟུགས་པོ་ཟུ་མོ་ཡོང་ནང་དཔེ་ཟུ་མོ་ཡོང་ནང་ཡོང་བཅུག་སེ་བོར་སོང་ད་འདི་ནང་མེ་ཅོ་ཅེས། དེ་ནས་ཡང་གཟུགས་པོ་རང་ར་ན་ན་ཡང་དཔེ་ཁོ་རང་རང་ར་གཟུགས་པོ་ནག་ལྟ་ཅེས། ཡང་དེའུ་མ་ན་ལ་ཡང་རང་རང་གཟུགས་པོ་དཔེ་ཁོ་རང་མ་ན་རང་ར་གནོད་དེ་གནོད་པ་སྐྱལ་ཏེ་མ་ན་རང་སྲོག་བཅད་དང་ག་ཙོགས་དེ་ཟུག་མ་སྡིག་པ་ནོག་ལེ་དཀོན་མཆོག་ཨི་ང་ཏང་མི་ལུས་རིན་པོ་ཆེ་བོ་ང་ཏང་དགེ་བ་ཆེན་མོ་ཞིག་བསྒྲུབས་ཏེ་དགེ་བ་ཞིག་གི་འབྲས་བུ་ནོག་ལེ། སོང་ང་། ད་ཨི་གལ་ཏེ་ང་ཏང་ཨི་གཟུགས་པོ་བ་ཕན་ཐོགས་གནོད་པ་སྐྱལ་ན་དགེ་བ་ཆེན་མོ་ཞིག་གི་འབྲས་བུ་བ་གནོད་པ་སྐྱལ་ཏེ་ནོག་ཨི་གཟུགས་པོ་བ་ཕན་ཐོགས་ན་དགེ་བ་ཆེན་མོ་ཞིག་གི་འབྲས་བུ་བ་དཔེར་ན་སེམས་ཅན་ཞིག་གི་ང་ཏང་གཟུགས་པོ་རང་སྲོག་བཅད་བཏང་ན་ནི་སེམས་ཅན་ཞིག་བསད་ད་ནང་ཙོགས་སེ་ནོག་ལེ། ཙོགས་སེ་ནོག་ད་སེམས་ཅན་བསད་ན་མེད་ཁ་མེད་གཞན་མ་ཞིག་བསད་དགོས་ས་མ་ནོག་རང་རང་སྲོག་བཅད་ན་སེམས་ཅན་ཞིག་བསད་མཁན་ནི་སྡིག་པ་ཡོད་ནོག་ལེ། ད་མཐར་ཐུག་པོ་རྫོགས་མེད་ཀྱག་སེམས་ཅན་བསད་མཁན་ནི་སྡིག་པ་བོ་ཡོད་ནོག་ལེ། སོང་ང་། གཞན་མ་བསད་ན་རང་རང་བསད་ན། ད་སེམས་ཅན་གཞན་མ་ཞིག་གི་གཟུགས་པོའི་ཀ་རྨ་ཁ་ཞིག་བིངས་ཏེ་དེ་བ་སྨན་བཅུག་རྒྱལ་ལ་བཅོས་ན་དགེ་བ་ཡོད་ནོག་རང་རང་གཟུགས་པོའི་ཀ་རྨ་ཞིག་བིངས་ཏེ་དེ་བ་རྒྱལ་ལ་བཅོས་སྨན་བཅུག་ན་དགེ་བ་ཡོད་ནོག་ལེ། སེམས་ཅན་གཞན་མ་ཞིག་ག་ཅ་ཆུ་བཏང་ན་དགེ་བ་ཡོད་ནོག་རང་རང་གཟུགས་པོ་ཕན་ཅེས་སི་ཅ་ཆུ་བཏང་ན། ཡང་སེམས་ཅན་གཞན་མ་ཞིག་ག་གནོད་པའི་ཁོའི་གཟུགས་པོ་མི་ཕན་ཅེས་སི་གནོད་ཅེས་སི་ཅ་ཞིག་ཆག་ཞིག་ཆུ་ཞིག་ཅི་ཞིག་བཏང་ན། དེ་ཡང་སྡིག་པ་ཡོད་ནོག་ལེ། འདུག་ག་འོ་དེ་ཟུག་དེ་བོ་སོང་ཧ་ལ། ད་དེ་ང་དེ་ཟུག་ཞིག་ཡང་མི་གུན་ནི་ཚུར་ཏན་ཏན་ཅིག་པ་ད་ད་དེ་ཏན་ཏན་ཅིག་པ་ད་ནི་ཁྱི་གུན་ན་མང་སེ་མངར་མོ་མ་ནི་མང་པོ་བཏང་ན་ཁྱིའི་གཟུགས་པོ་གནོད་ད་ནོག་ཟེར་འདུག་དེ་ཟུག་སོང་པ་སང་ཡང་དེ་གུན་ཀ་ཟུག་ཀ་ཟུག་ཆ་དེ་ཡང་བསམ་པ་ཙ་པིག་ཞིག་ད་སུ་ན་འགྲོ་ཡིན་ན་ཡང་ཐུགས་བསམ་སལ་དགོས་ཤེས་སི་སྤེ་ར་ཞིག་ཡིན་ནོག་ད་དེ་གུན་ཡང་དེ་བོ་མ་ན་ལ་ཁོ་རང་ཕན་ཅེས་ཀ་ཟུག་ཞིག་བཏང་ནང་དེ་ནི་དེ་བོ་དགེ་བ་སོང་ཧ་ལེ། ད་དགེ་བ་ད་མི་དགེ་བ་ཟེར་མཁན་པོ་ཙོགས་ཟེར་ནོག་ད་ དེ་ཟུག་ལས་ངན་པ་ཞིག་ག་མི་དགེ་བ་ཟེར་ནོག་ཀ་བའི་བྱས་ཏེ་ཡང་ན་རང་ར་སྡུག་བསྔལ་ཡོང་བ་དེ་ན་གཞན་མ་སྡུག་བསྔལ་ཡོང་ཙོག་ཏོ་དེ་ན་ད་བདག་ཅི་ཞུ་མཁན་པོ་ནོག་པ། རང་ར་ལག་པ་བྱ་ཅེས་ཟིན་འགྲོ་རང་སྲོག་བྱ་ཅེས་ཟིན་འགྲོ་དེ་ཀུན་སྡིག་པ་ནོག་ལེ། ཡང་གཞན་མ་གཞན་མ་སྡུག་པོ་ཙམ་ཞིག་ད་ནང་རང་ར་བྱས་ཏེ་རང་ར་དེ་ལས་པའི་གཞན་མ་ཞིག་ག་དེ་ཟུག་ལས་བཙོག་པོ་ཞིག་ཀ་བའི་གཞན་མ་ཞིག་ག་སྡུག་བསྔལ་ཡོང་བ་དེ་བ་སྡིག་པ་ཞུ་ནོག་སོང་བ། ད་བདག་ཅི་དེ་དགེ་བ་ནང་སྡིག་པ་ཞུ་མཁན་པོ་སུ་ཞིག་ཡིན་ནའང་ཆོ་ཅེས་ཡོད་དེ་ནོག་ལེ། ཨི་དགེ་བ་ནང་སྡིག་པ་ཟེར་མཁན་པོ། ད་སིག་གུ་ནས་ཐག་དག་ས་ཐོད་དགོན་ཀ་ནས་སིག་གུ་ནས་ཁོ་རང་གུར་དྭ་ར་གུ་ནས་ན་ལང་གར་བཏང་ནོག་ཁར་ཇི་མི་སུ་ཡོང་ན་ཁར་ཇི་བཏང་ནོག་དེ་གུན་དགེ་བ་ནོག་ཡ་ད་དེ་ནས་ཡང་ཁ་ཆེ་ཡང་དེ་ཆུ་བུ་ད་མིན་ན་དེ་ངོ་ཤི་ག་མ་ནས་ར་མ་བ་མ་ས་དེ་སང་ང་ལ་དེ་ནས་ར་མ་ཆུ་ཡིག་བཏང་འདུག་ད་དེ་ནི་ཅི་ཤེས། སྤྱི་བཏང་ནས་ཁོ་རང་མི་གཞན་མ་སྦྱིན་པ་བཏང་ཅེས་དག་ས་ཡེ་ཤུ་ཀུན་མ་མང་པོ་འདུག་ཨ་ལེ། དེ་ནས་ཡུལ་ཡུལ་རི་ག་ད་མི་ཤི་ན་རིས་ཀུན་ཀྱང་ཙ་པིག་ཞིག་ག་ཅི་ཤེས་ག་ཟུག་ཤེས་པ་ད་མ་སོང་། དེའུ་མ་ན་ལ་ཡང་ཡེ་ཤུ་སྐྱོ་མོ་རི་ག་སྦྱིན་པ་བཏང་ཅེས། དེ་ངོ་རི་ག་ཧོ་སི་པི་ཊལ་བཙུགས་སེ་ཡ་ཏོ་ཅོ་ཅེས། དེ་ངོ་རི་ག་སི་ཀུལ་བཙུགས་སེ་ཡ་ཏོ་ཅོ་ཅེས། འོ་ད་དེ་ཀུན་ཚང་མ་རོབ་དགེ་བ་ནོག་ལེ། སོང་པ་སང་དགེ་བ་ཞུ་མཁན་པོ་བ་ལང་རང་རང་བེ་ཏོ་འོ་མ་བཏང་མཁན་པོའང་དགེ་བ་ནོག་ལེ། ཨ་མ་ཞིག་གིས་ཕྲུ་གུ་འོ་མ་བཏང་ན་དེའང་དགེ་བ་ནོག་ལེ། ཨ་མ་ཞིག་གིས་རང་རང་ཕ་མ་གཉིས་ཀ་ཁར་ཇི་སྐོལ་ཏེ་བཏང་ནའང་དགེ་བ་ནོག་ལེ། དེ་ཚང་མ་རོབ་དགེ་བ་སོང་ཨ། ཨོ། ད་དེ་ཚང་མ་རོབ་དགེ་བ་ཡིན་མཁན་ལ། ད་དེ་ཚང་མ་ཆོས་ཡིན་ནོག་ཨ་ཟེར་ན་ད་བསམ་པ་བཏང་ཅེས་སྤེ་ར་ནོག་ལེ། གལ་ཏེ་ཁོའི་དེ་དགེ་བའོ་ཡ་མི་གཞན་མ་ཞིག་སྦྱིན་པ་བཏང་ན་གལ་ཏེ་ཁོའི་སྦྱིན་པ་བཏང་ཅེས་པོ། ཨོ་ད་ང་སྐྱེ་བ་རྟིང་མ་པས་ངན་སོང་གི་སྡུག་བསྔལ་ལ་ཐར་ཏེ་ལྷ་དང་མིའི་གོ་འཕང་ཞིག་ཐོབ་ན་ལ་བསམ་སེ་བསམ་ན། ཆོས་ཆ་ནོག་ལེ་སྐྱེས་བུ་ཆུང་ང་། སོང་ང་ལེ། ད་དེའུ་མ་ན་པའི་ང་འཁོར་བ་ནས་ཐར་ན་ཧ་ལ་བསམ་ན། དེ་བའང་ཆོས་ད་དེ་ཆོས་འབྲིང་ང་བ་ནོག་ལེ། དེ་སང་ཆོས་ཆུན་པའི་སང་ཙ་པིག་ཞིག་ཆོས་དེ་སང་བྱིན་རླབས་ཆེ་ན་ཕན་ཐོགས་ཆེ་ཡོད་མཁན། སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཕིའ་ཡིན་ན་ལ་སེམས་ཅན་ཐམས་ཅད་དེ་ཕིའ་བསམ་ན་ད་ཆོས་སི་ནང་ནས་ཆོས་དྲག་པོ་རྒྱ་ལ་དེའི་འབྲས་བུ་མ་ནས་ཆེན་མོ་ཡོད་མཁན། འོ་དེ་ཚོ་སོང་དེ་ནོག་ལེ་ད། སོང་ད་ད་ཆོས་ཟེར་མཁན་མ་ན་དགེ་བ་ཟེར་མཁན་མ་ན་མ་ན་ཕན་ཐོགས་ཡོད་ཀྱག་ཆོས་ཞུ་མཁན་པོ་སིག་གུ་ནས་ཅོ་ཅེས་མེད་ཀྱག་ཁ་ཆེ་གུ་ནས་ཅོ་ཅེས་མེད་ཀྱག་ཧིན་དུ་གུ་ནས་ཅོ་ཅེས་མེད་ཀྱག་ཇེན་ནང་སི་ཀི་ཟམ་གུ་ནས་ཅོ་ཅེས་ཆོས་ཟེར་མཁན་པོ་ཁོ་ན་ཅོ་ཅེས་མེད་ཀྱག་ལེ། ཅི་ཟེར་ན་སྐྱེ་བ་སྔ་ཕྱི་མ་ན་ཁས་ལེན་ཅོ་མ་ཅོས་པ་སང་། ཨོ། ད། ཆོས་ཟེར་མཁན་པོ་ང་དེ་ནང་པའི་མ་ནས་ཅོ་ཅེས་མེད་ཀྱག་ཅི་ཟེར་ན་ང་དེ་སྐྱེ་བ་སྔ་ཕྱི་ཁས་ལེན་ཅོས་པ་སང་ཁ་སྐྱེ་བ་སྔ་ཕྱི་ཁས་ལེན་མཛད་དེ་དེ་ནས་དེ་སྐྱེ་བ་སྔན་མ་ང་ཡི་ཟུག་ཞིག་ཆགས་ཁ་ཟུག་ཀ་རུ་སྐྱེས་ཚུལ་དང་ད་སྐྱེ་བ་རྟིང་མ་པས་ང་དམྱལ་བ་ཡི་དྭགས་དུད་འགྲོ་སྐྱེས་ན་མ་ནས་འགྲིག་ཅེས་མི་རུག་བླ་མ་ཡི་བླ་མ་ཡི་སུ་མ་མེད་ཁ་མེད་སྐྱེ་དགོས་སོ་ཧ་ལ་བསམ་སྟེ་ཡིད་ཆེས་ཅོས་ཏེ། ལྷ་དང་མི་ཡ་ཡི་སྐྱེ་ནོག་ལ་སྐྱེ་བ་རྟིང་མ་སྐྱེ་ཅེས་ཡོད་མཁན་པོ་ཡིད་ཆེས་མཛད་དེ་དེ་ནས་ལྷ་ཞིག་ག་སྐྱེ་ན་མི་ཞིག་ག་སྐྱེ་ན་བསམ་ན་ཆོས་འགྱུར་ར་ནོག་དེ་ཡོད་ཕིའ་དེ་ནས་སྦྱིན་པ་བཏང་སྲིད་ན་ལ་བསམ་ན་ཆོས་སི་ཉམས་ལེན་འགྱུར་ར་ནོག་འོ་དོ་ནོག་ལ། ད་ང་རྟིང་མ་ཡ་ད་ང་དཀོན་མཆོག་གསུམ་ངའི་ཕྲུ་གུ་པཱས་ཨེག་ཛམ་ཞིག་ག་པཱས་ཆ་ན་ལ་བསམ་སྟེ་དེ་ནས་ངས་ཆོས་ཤིག་སིལ་ན་ཡ་དེ་ངས་གདུགས་དཀར་ཙོགས་ཤིག་སིལ་ན་ཡང་ན་ཤེས་རབ་སྙིང་པོ་སིལ་ན། ཡ། དེ་ནས་ད་ཅི་ཡོད་ཀྱག་ཡང་ཅི་ཡོང་ཅི་ཡོང་ཞིག་སིལ་ན་ཨོ་ད་དེ་ནས་བསམ་པ་བཏང་ཅེས་ཟེར་ནོག་ལ་གཅིག་བྱས་ན་ཆོས་འགྱུར་ར་མེད་འགྲོ་ཧེ་ལེ། ད་ཤེས་རབ་སྙིང་པོ་སིལ་ཟ་ནས་ཁ་ཐོག་ག་སྐྱབས་འགྲོ་ཞིག་འདོན་ཏེ་སིལ་ན་ད་ཆོས་འགྱུར་ར་ནོག་དེའོ་མ་ན་ལ། ད་དཔེར་ན་སྒྲོལ་མ་ཙོགས་ཤིག་འདོན་ན་ཡ་ད་ངའི་ཕྲུ་གུ་པཱས་ཆ་ན་ཨེག་ཛམ་པ་རྒྱལ་ལ་ཆ་ཅིག་ག་ལ་བསམ་སྟེ་དེ་རིང་ངས་སྒྲོལ་མ་ཞིག་འདོན་ན་དེ་སྒྲོལ་མ་འདོན་མཁན་པོ་དགེ་བ་འགྱུར་ར་ནོག་མ་ནས་ཆོས་འགྱུར་ར་མ་ནོག་ལེ། ད་སྒྲོལ་མ་བས་སང་ང་ལ་དེ་ནས་ང་དང་སྐུ་རླུང་ཞིག་བཅོས་ཏེ་དེ་ནས་སེམས་ཅན་ཐམས་ཅད་དེ་ཕིའ་ཅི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 ་སངས་རྒྱས་སུ་གོ་འཕང་ཐོབ་ཅེས་སི་ཕིའ་ཡིན་ཟེར་ཏེ་སྐུ་རླུང་ཞིག་བཅོས་ཏེ་སྒྲོལ་མ་འདོན་ན་དེ་ནས་ཆོས་འགྱུར་ར་ནོག་མ་ནས་དེ་མ་ནས་ཆོས་འགྱུར་ར་མ་ནོག་ལེ། དགེ་བ་འགྱུར་ར་ནོག་ཆོས་འགྱུར་ར་མ་ནོག་ཆོས་ཟེར་མཁན་པོ་མེད་ཁ་མེད། སྐྱེ་བ་རྟིང་མ་ཞིག་ག་ཕན་ན་འཁོར་བའི་ནང་ནས་ཐར་ན། ཡང་ན་སངས་རྒྱས་སུ་གོ་འཕང་ཐོབ་ན་ཟེར་མཁན་ཞིག་ད་མ་ནས་མེད་ཁ་མེད་ཡོང་དགོས་ས་ནོག་ལེ། ད་ཆོས་སི་ཉམས་ལེན་ཅིག་འགྱུར་ར་ལ། འོ་དེ་ད་ཡང་མ་ནས་མང་པོ་ཞིག་གིས་དེ་ཟུག་བསམ་མ་ཅིག་འདུག་ག་ལེ། དེ་ནས་རང་ར་ཡང་ན་ཕ་མ་ཡོད་ན་དེ་ནས་ཕ་མ་ཁར་ཇི་བར་ཞིག་སྐོལ་ཏེ་བཏང་ཅེས་པོ་དཔེ་ཆོས། མ་ཅི་རུ་དགེ་བ་མ་ནས་དགེ་བའི་ནང་ནས་དགེ་བ་མ་ནས་ཆེན་མོ། མ་ནས་ཏན་ཏན་ཁོ་རང་མ་དགེ་བ་ཆེན་མོ་ནོག་ལེ་ད། ད་དགེ་བ་ང་དང་ཨི་ཟུག་གི་ན་ཅི་ལོ། མཛོད་དེ་ན་ཅིག་སངས་རྒྱས་དངོས་སུ་ཞལ་བཞུགས་ཏེ་ཡོད་ཙ་ནས་སངས་རྒྱས་ལ་མཆོད་པ་ཕུལ་མཁན་པོ་ད་མ་ནས་ཁོ་རང་དགེ་བ་མ་ནས་ཆེན་མོ་ཞིག་སོང་ང་ལེ། མ་ནས་དགེ་བ་མ་ནས་རང་ར་དེ་ཟུག་དགེ་བ་མ་ནས་ག་ཟུག་གི་བསགས་ནམ་བསགས་མ་ནས་བསགས་ཅེས་ཡོང་མཁན་པའི་ཁག་ཡོང་དེ་ཟུག་གོ་སྐབས་པོ་ཐོབ་ཅེས་མ་ནས་ཁག་པོ་ཡོད་མཁན་ཞིག་སོང་ང་ལེ། ད་དེ་བས་ཙོགས་དགེ་བ་མ་ནས་ཆེན་མོ་ཡོད་མཁན་ནས་གོ་སྐབས་ཁ་ཅིག་ད་ང་ཚིག་པོ། ཨི་ཟུག་ཡིན་དུས་ད། འོ་ཟོ་འཕགས་པ་མིན་ཡང་ཕ་མ་དང་ཟེར་འཇིག་འདུག་ཨ་ལེ། སངས་རྒྱས་བཅོམ་ལྡན་འདས་སོགས་འཕགས་པའི་གང་ཟག་དེ་ཟུག་མན་ན་ཡང་། རང་ར་ཕ་མ་བསྙེན་བཀུར་ཞུ་ཅེས། རང་ར་ཕ་མ་འདོན་ཐང་ཕུལ་ཅེས། ཆུ་ཕོན་ཅེས། ཟུར་མོ་ཡོང་ན་སྨན་ཕུལ་ཅེས། ཡང་ཁོ་ལ་ཞབས་ཏོག་ཞུ་ཅེས། ཡང་ཁོ་ལ་ཡ་ཏོ་ཞུ་ཅེས། དེ་ཟུག་ཅི་ཅོ་ནང་དེ་ཅོ་ཅེས་པོ་ནང་ཟེར་ཏེ་ནོག་གཅིག་ནད་པ་དང་ནི་ཆོས་མ་བཏང་ཟེར་ཞིག་ཡང་དེ་ནད་པ་ཞིག་ག་ཡ་ཏོ་ཅོ་ཅེས། ཁར་ཇི་ཡིན་འགྲོ། འདུག་ས་ཡིན་འགྲོ། ཀམ་བལ་ཕུལ་ཅེས་ཡིན་འགྲོ། ཡང་དེ་ནི་གོན་ལག་ཞིག་ཡང་འདོན་ཐང་ཞིག་ཅི་པོ་ནང་དེ་ཟུག་ནད་པ་དང་ནི་ཆོས་མ་བཏང་ཟེར་ན་རང་ར་ཆོས་བཤད་མཁན་ལ། ད་རང་ར་དགེ་བའི་བཤེས་གཉེན་ཆོས་བཤད་དང་ཀ་ཟུག་ཤོད་དང་དེ་ཀུན། ཡང་གལ་ཏེ་བྱང་ཆུབ་སེམས་དཔའ་ལ་ཟེར་ན་ད་ཡིན་ན་སྐྱེ་བའི་ཀ་སངས་རྒྱས་སུ་གོ་འཕང་ཐོབ་ཅེས་བྱ་ནས་བྱང་ཆུབ་སེམས་དཔའ་ཀུན་ལ། དེ་ནས་ང་དང་མཆོད་པ་ཕུལ་ན་ཁོ་ལ་འདོན་ཐང་ཕུལ་ན་དེ་ནས་ཁོ་ལ་ཡང་ཅིག་བསྙེན་བཀུར་ཅི་ཞིག་ཞུ་ནའང་དེ་བས་ཕན་ཡོན་པོ་ནི་དེ་ནས་གཞལ་དུ་མེད་པ་ཡིན་ཟེར་ན་མེད་ན་བསམ་བློ་བཏང་སྟེ་མ་ནི་ཧ་མི་གོ་ཅེས། ང་དང་དགེ་བ་ཆེན་མོ་ཟེར་ན་བསོད་ནམས་དགེ་བ་ཆེན་མོ་བསགས་ཅེས་ཟེར་བས་སངས་རྒྱས་ལ་མཆོད་པ་ཕུལ་ཅེས་པོ་མ་ནི་སངས་རྒྱས་ཆེན་མོ་ཞིག་བསགས་པ། དེའོ་སངས་རྒྱས་མན་ཡང་དེ་ནི་ཡང་དགེ་བ་ཆེན་མོ་པས་ཁོ་རང་ཕན་ཡོན་པོ་མ་ནི་བསམ་པ་བཏང་སྟེ་མ་ནི་ཚར་ཅེས་མེད་མཁན། ཕན་ཡོན་པོ་མ་ནི་ཨི་ཟོ་ཅིག་ནོག་ཟེར་ཏེ་ཟེར་ཏེ་མ་ནི་མི་ཚར་ཅེས་པས་ཕན་ཡོན་ཆེན་མོ་ཡོད་མཁན་ཅིག་ཡོད་ཀྱག་ཟེར་ཏེ་སུ་ཡོད་ཀྱག་ཟེར་ན་རང་ར་ཕ་མ་མཆོད་པ་ཕུལ་ཅེས་པོ་ཡིན་ནོག་བསྙེན་བཀུར་ཞུ་ཅེས་པོ་ཡིན་ནོག་ཡ་དོ་ད་ཡ་དོ་ཆག་རོགས་ཅི་ཞུ་དགོས་ཞུ་ན་དོ་ཡིན་ནོག་ཕ་མ་དང་ནི་ཅི་ལོ། འཕགས་པ་མིན་ཡང་ཕ་མ་དང་། ནད་པ་དང་ནི་ཆོས་མ་དང་། གལ་ཏེ་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན། ཟེར་ཅིག་སློབ་དཔོན་དབྱིག་གཉེན་མཛོད་རྩ་བའི་གནས་གསུམ་པ་བཞི་པ་ཞིག་གི་ནང་ཡོད་ཀྱག་ལེ། སོང་ཙང་ད་དེ་ཙོགས་དེ་ནི་མ་ཁོ་རང་དགེ་བའི་ནང་ནས་དགེ་བ་དཔེ་ཆེན་མོ་ནོག་ད་དེ་ཀུན་གཟབ་གཟབ་བཅོས་ཏེ་དེ་ཀུན་མ་ནི་ཁོ་རང་ཐུགས་ཀ་བོར་ཏེ་ཁག་ཅན་བཅོས་ཏེ་རང་ར་ཕ་མ་ཙ་པིག་ཞིག་མ་ནི་ཡ་དོ་ཅོ་ཅེས་ཟེར་དུས་མེད་དང་དེ་ཡ་དོ་རྒྱལ་ལ་ཞིག་ཞུ་དུ་མཛད། དེ་ནི་ཕ་མ་གུན་ནས་གལ་ཏི་བཅོ་འགྲོ་ནོར་འཁྲུལ་བཅོ་འགྲོ། ཡང་ག་སྟེ་ག་སྟེ་ལོ་70་རེ་80་རེ་ཡིན་ན་མཉམ་པོ་ཡང་ང་རང་ར་མན་བུ་ཟ་ཅེས་ཅན་པོ་རང་ར་མ་ཟ་འདུག་ག་ཙོགས་ཞེ་ཆ་ཙོགས་ཤིག་ཡང་ཡང་མ་ནི་མི་ཅོ་ཅེས་ལ་ཞིག་ཡང་ཙ་པིག་ཙ་པིག་ནོར་ཏེ་ཡང་གལ་ཏི་ཡང་ཕྲུ་གུ་ཡིན་ཙོགས་ལ་བད་ལ་ང་དང་བི་ཧེ་བི་ཡར་ང་དང་སྤྱོད་པ་གུན་ཙ་པིག་ཞིག་ཕྲུ་གུ་ཡིན་ཙོགས་ཤིག་ཡང་ཙ་པིག་ཞིག་ཡང་སོ་སོ་རིག་དཀགས་པོ་རིག་ཡང་ཙ་པིག་རིག་ཏན་ཏན་ཡོང་འདུག་ག་ལེ། དེ་ཟུག་ཡོང་ང་ནོག་དེ་ནས་རང་རང་ཕྲུ་གུ་ཡ་ལེ། རང་རང་ཕྲུ་གུ་བས་གལ་ཏི་བཅོ་ནང་མཉམ་པོ་སེམས་ན་ཨེ་ད་འགྲོགས་པ་ལ་བསམ་སྟེ་དེ་ནས་ང་དང་ཅིག་བཟོད་པ་སྒོམ་མ་ཙོགས་ལ་རང་ར་ཕ་མ་བོ་ད་དེ་སང་མ་ཞིག་བཟོད་པ་སྒོམ་དགོས་ཤེས་མ་ནི་ཁག་ཅན་གྱུར་ཏེ་ཡོད་ནོག་ཅི་ཕིའ་ཞུ་ན་སངས་རྒྱས་ལ་ཧྲོ་བཏང་ན་ཙམ་ཞིག་སྡིག་པ་ཆེན་མོ་ཡོད་ཀྱག་བྱང་ཆུབ་སེམས་དཔའ་གལ་ཏེ་བྱང་ཆུབ་སེམས་དཔའ་ཧྲོ་བཏང་ན་ཙམ་ཞིག་དེ་ན་ཙོགས་སེ་སྡིག་པ་ཆེན་མོ་ཡོད་ཀྱག་ལེ། ང་དང་ཕ་མ་ཧྲོ་བཏང་ན། ཡང་བྱང་ཆུབ་སེམས་དཔའ་ཀུན་ན་ཧྲོ་བཏང་ན། ནད་པ་ཧྲོ་བཏང་ན། རང་ར་ཆོས་བསླབ་མཁན་ཀུན་ནི་དགེ་རྒན་ལ་ཧྲོ་བཏང་མཁན་ཀུན་ཚང་མ་དཔེ་སྡིག་པ་ཆེན་མོ་ནོག་ལེ། སོང་ཙང་ཕ་མ་ཀུན་ནི་ནོར་འཁྲུལ་ག་ཟུག་ཞིག་བཅོས་དང་ད་རང་རང་བསམ་པ་ཟེར་ན་ཡ། རང་རང་ཆུན་ཟ་ནས་རང་ར་གལ་ཏི་མ་ནི་མང་པོ་མང་པོ་ལྡབ་སེ་ལྡབ་སེ་ལྡབ་སེ། མ་ནི་ཕ་མས་ལབ་སྟེ་ཡ་ཨི་ཟུག་མ་བཅོ་ཨི་ཟུག་བཅོ་ཟེར་ཏེ་ཐེངས་མ་གཅིག་ལབ་པ་ཡང་ཐོ་རེ་ག་ལ་བཅོས། ཡང་དེའོ་ཟེར་པ་ཙང་ཡང་ཐོ་རེ་མན་མཁན་བཅོས། ཡང་དེའོ་ཟེར་པ་ཡང་མ་ནི་ལོག་ཕྱོགས་པོ་བཅོས། མ་ནི་ང་ད་ཙམ་ཞིག་གལ་ཏི་བཅོས་ནང་དེ་ནི་རང་རང་ཕྲུ་གུ་ཐུགས་བསམ་ཟེར་ལང་རང་རང་ཕྲུ་གུ་གལ་ཏི་ཙམ་ཞིག་བཅོས་ནང་ཡང་ལབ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 ་པ་མེད་ད་ལེ། དེ་ཕ་མ་ཀུན་ཡང་དེ་ན་ཙོགས་ལ་གལ་ཏི་བཅོས་ནང་མཉམ་པོ་དེ་ནི་མ་ཐེངས་མ་གཅིག་མ་འགྲིག་ག་ན་མཉམ་པོ་ཀུ་ཅོ་མ་ནི་མ་ཤོར་ར་དེའོ་བཟོད་པ་སྒོམ་སྟེ། དེ་ནི་ཕ་མ་ཡང་ཨི་ཟུག་མ་ནོག་པ་མ་ལེ་དང་ཨི་ཟུག་ཟེར་མཁན་པོ་ཨི་ཟུག་ཡིན་ཨི་ཟུག་ཡིན་ཐེངས་མ་གསུམ་བཞི་ལྔ་ཙམ་ཟེར་དགོས་ཟེར་དང་། ང་དེ་བསམ་མ་མེད་ར་ཕྲུ་གུ་དེ་སྡིག་པ་ར་ཁོ་ཆུ་ནོག་ཧ་གོ་མ་ནོག་དག་ས་ཞེ་དག་ས་དག་ས་ཞེ་ཆ་ནོག་ཨོ་དེ་ཙོགས་ལ་ཡ་ཕ་མ་ང་དང་ཕ་མ་གོ་ནའང་རྒད་པོ་རྒད་པོ་རྒད་པོ་ཆེན་ཅིག་ལོ་70་80་ར་སླེབས་པ་ན་ཕྲུ་གུ་ཙོགས་སུ་ནོག་ལེ། ཁོ་ནང་ཡང་ཡང་ཞེ་ད་ནོག་ཡང་ཨི་ཟུག་ཆ་ནོག་ཡང་ཨི་ཟུག་ཆ་ནོག་ལེ། འདུག་ག་དེ་ཕྲུ་གུ་གུན་ནང་པར་པ་ལ་མ་བཞེད་ནང་ནང་མི་ཆོས་ར་ཚོགས་ལ་ཕ་མ་གུན་ནང་ཙོགས་སུ་ནོག་ལེ། ད་ལོ་ཆེ་ཆེ་ཆ་ནང་ད་ལ་མང་སེ་ལོ་ཆུན་ཆུན་ཡིན་ན་མང་སེ་དེ་ད་དེ་ཚོ་དེ་ཟུག་ཞིག་མ་ནི་ཡོད་མ་ནོག་དེ་ལོ་ཆེ་ཆ་ན་མཉམ་པོ་ཡང་ཙ་པིག་ཞིག་ང་ལ་རག་སེ་བ་དེ་ཞག་ཞིག་ཡོད་ད་ནི་དེ་ནི་ཨོ་ཕིས་ཞིག་ག་ཅིག་སླེབས་ས་ནི་དེ་ནི་མ་ནི་མེ་མེ་ལེགས་འདུག་ད་མེ་མེ་ལེགས་ཁོ་རང་མ་ནི་སྤེ་ར་མ་ནི་ཆ་པ་ཆོད་པའི་ཅི་དོང་བི་དོང་མ་ནི་ཁོ་རང་བསམ་ཚུལ་དེ་ཚོ་ཁོ་རང་ཅིག་མཐོང་ཚུལ་ལ་དཔག་པའི་ཅིག་ཤ་ད་ན་མཉམ་པོ་ཡང་མི་མང་པོ་ཞིག་ཨང་བ་ཡོང་བ་ལྟ་སྟེ་འོ་ད་ཙོགས་ཤིག་དེ་ཟུག་ད་ང་ཙ་པིག་ཞིག་སེམས་མེད་ན་ཀ་ཙེ་ཞིག་དཀགས་པོ་ཞིག་ཚོར་ལེ། བདེན་པ་ཁོ་རང་ཕྲུ་གུ་ཞིག་གི་ཨི་ཟུག་ཟེར་ན་ཁྲེལ་ཅེས་དང་ཨི་ཟུག་ཅོ་མ་ནོག་པ། ད་སྡིག་པ་རེ་རྒད་པོ་ཞིག་གི་ཨི་ཟུག་ཅོ་ན་མཉམ་པོ་ཡང་ཡོང་བ་ཅིག་ཁྲ་ལྟ་སྟེ་ཁྲེལ་ཅེས་ཟེར་ཙོགས་དེ་ཟུག་ཞིག་ཅི་ཡོང་འདུག་ཨ་ལེ། ད་ང་ཙ་པིག་ཞིག་མི་གུན་ནས་ཨི་ཟུག་ཞིག་ཡོད་མཁན་ཙོགས་ཤིག་ང་ར་ཚོར་སོང་ཅིག་བྱས་ན་ང་ར་མཐོང་ཚུལ་བོ་ནོར་ཏེ་འགྲོ། དེ་ཙོགས་སུ་ནོག་པ་ལ་ལེ། ཕྲུ་གུ་གུན་ནས་ནོར་འཁྲུལ་ཅོ་ཨ་ཙོགས་ལ་རྒད་པོ་གུན་ནས་ཡང་ཙོགས་ཅོ་ནོག་ལེ། ལོ་70་80་ཅིག་ཡིན་ཅེས་ཟུག་དེ་ནས་ཨི་ཟུག་ཞིག་འདུག་ལེ། ངོ་སང་ད་དེ་གུན་པེ་ཁག་ཅན་བཅོས་ཏེ་ང་དང་ཐེག་པ་ཆེན་མོ་བ་ཞིག་ཡིན་ནོག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ངས་སྡུག་བསྔལ་བོ་མེད་མཁན་བཅོ་ཡིན་ཟེར་ཅིག་གི་སེམས་མེད་ན་སེམས་ཁོང་སྙིང་པོ་རུས་པའི་གཏིང་ནས་བསམ་མཁན་ཅིག་དེ་ཟུག་ཞིག་ཡོད་ནོག་ཡང་ང་དང་མང་པོ་ཞིག་གིས་ཨོ་ད་ཨོ་ཕིས་ལ་ཡོད་མཁན་གུན་ནས་ཁ་ཆེ་གུན་ནས་མ་རྒྱལ་ལ་འདུག་ནང་པ་གུན་རྒྱལ་ལ་མི་རུག་ཨོ་ཐོ་རེ་ཡོང་ཧྲོ་དང་དེ་ཟུག་ཟུག་འདུག་དེ་ཟུག་ངས་ཡིན་འགྲོ་མ་ནས་བསམ་མ་མི་རག་ད་ང་ཨོ་ཕིས་ཀ་རུ་སླེབས་ནའང་ཡ་ཏོ་མ་ནས་རྒྱལ་ལ་ང་རང་ཀ་རུ་ཡིན་ནའང་ཅིག་བཅོས་ཏེ་ཡིན་ན་ཡང་། དེ་དེ་ཀུན་ན་ཡང་ཐུགས་བསམ་རྒྱ་ལ་སལ་ཏེ་དེ་ཁོ་བདེན་པ་ཁོ་རང་ང་དང་པའི་རིགས་མ་ནི་བཟང་པོ་ནོག་དགེ་བའི་བཤེས་གཉེན་མང་པོའི་བྱིན་རླབས་ཡོད་མཁན་ནོག་ང་དང་སྐྱེ་བ་མི་རྒྱུད་ནས་མི་རྒྱུད་ལ་ཡ་པའི་བྱང་ཆུབ་སེམས་དཔའ་མང་པོས་ཁོ་རང་བྱིན་གྱིས་བརླབས་ཏེ་བྱང་ཆུབ་སེམས་དཔའ་མང་པོས་ཅིག་ང་དང་འདུག་ས་གོ་ནང་པའི་བྱིན་རླབས་ཅན་ནི་གནས་བཟང་པོ། གནས་རྗེས་ལ་ལ་དྭགས་སོང་བླ་མ་རྗེས་ལ་བོད་ལ་སྐྱོད་ཟེར་ཙོགས། བོད་ལ་བླ་མ་མང་པོ་ཀྱག་ལ་དྭགས་ས་གནས་བཟང་པོ་མང་པོ་ཀྱག་ཟེར་ཅེས་སྔན་མ་ཞུ་སྲོལ་ཡོད་ཀྱག་ཞུ་རུ་བ་ལེ། དེ་ཚོ་ད་དེ་ཚོ་གནས་བཟང་པོ་ཞིག་ང་དང་སྐྱེས། དེ་ནས་ཐུག་ཅེས་མ་ནི་དཀགས་པོ་ཡོད་མཁན་ནི་ཐེག་པ་ཆེན་པོའི་ཆོས་ལ་ང་དང་ཐུག་མཇལ་ཅེས་མ་དཀགས་པོ་ཡོད་མཁན་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་ང་དང་མཇལ། དེ་ཟུག་མཇལ་ལ་མ་ཟད་ང་དང་ཆོས་ཞུ་ཅེས་སི་གོ་སྐབས་ཅིག་ཡང་ཡོད། གསུངས་པ་སང་དེ་དེ་ཟུག་དུས་ཤིག་ག་དེ་ནི་རང་ར་ཙམ་ཞིག་ཉན་ནའང་མི་ཡ་དོ་མཛད་ཅེས། དེ་ཡང་ཡོང་བ་ཧྲོ་མ་ས་ལ་ཕ་མ་གོ་ན་དེ་ནི་ཞབས་སོགས་ཙམ་མང་ཉུང་ཞིག་ཙམ་ཞུ་ཅེས་ཆ་ནའང་རང་ར་བསོད་བདེ་ཡིན་བསོད་ནམས་ཡིན་ས་དེ། དག་ས་སངས་རྒྱས་དངོས་སུ་བཞུགས་ཏེ་ཡོད་ནའང་མེད་ནའང་ཕ་མ་ནད་པ་གུན་ང་དང་ཡོད་དུ་ནོག་ལེ། དེ་དེ་གུན་ན་ཞབས་སོགས་ཙམ་ཞིག་ཞུ་ཉན་མཁན་པོ་ཞུ་ཐུབ་ན་ནི་མ་ནི་དྲག་པོ་ནོག་མ་རྒྱལ་ལ་ནོག་དེ་ནི་དེ་ཟུག་གུན་བཅོ་ན་ནི་དེ་ནི་ཁོ་བདེན་པ་ཁོ་རང་ང་དང་ཅིག་ལས་དགེ་བ་ལས་པོ་ཆུན་གྱི་ཀ་དགེ་བ་ཆེན་མོ་བསགས་ཅེས་སི་ཐབས་གུན་ཡིན་ནོག་ལ། ད་དེ་གུན་མ་བདེ་མོ། འོ་དེ་ཟུག་སོང་པ་སང་ད་དེ་ནི་ཡང་དེ་ཡང་མང་པོ་ཞིག་མི་ཞུ། ད་རྡོག་རྡོག་བཤད་ན་འོ་དེ་གུན་ད་དེ་ཟུག་ཕ་མ་ཡ་དོ་ཞབས་སོགས་ཞུ་ཅེས་དང་ནད་པ་གུན་ན་ཡ་དོ་ཞབས་སོགས་ཞུ་ཅེས་དང་ཨེ་ནས་ཡིན་ན་སངས་ད་ཡིན་ན་སྐྱེ་བོའི་ག་ཅིག་ད་སངས་རྒྱས་ཅན་བྱང་ཆུབ་སེམས་དཔའ་ང་ད་སུ་ཡིན་གཅིག་གྱུར། ད་དེ་ཟུག་མ་ནི་ལ་འོ་རང་ར་ཆོས་ལབ་མཁན་ནི་དགེ་བའི་བཤེས་གཉེན་ཡིན་ནའང་འདྲ། ད་དེ་ཟུག་གུན་པས་ཁོ་རང་བསོད་ནམས་མི་ཞིང་བསོད་ནམས་བསགས་ས་མཆོད་རྟེན་ཙོགས་མཆོད་པ་ཕུལ་ཅེས་སི་རྟེན་ཙོགས་མཆོད་རྟེན་རང་ཙོགས་སེ་ནོག་ལེ། དཀའ་བའི་ཐོག་ནས་ང་དང་དགེ་བ་མང་པོ་བསགས་ཅེས་སི་གོ་སྐབས་ཐོབ་པ། ད་དེ་གུན་ན་དེ་ཟུག་ཡང་ཞབས་སོགས་ཞུ་ཅེས་སི་ཆ་ན་མཉམ་པོ་རང་ར་སྐལ་བ་ཡིན་བསམ་ཅེས་དེ་གུན་ན་ཞབས་སོགས་ཞུ་ཅེས་པོ་དེ་ནི་ང་དང་ཡིན་ན་ང་གཅིག་གཅིག་སྐྱིད་པོ་ཞིག་ཡོང་ན་གཅིག་ཆ་ན་གཉིས་ཆ་ན་མ་ནི་མ་བསམ་མ། དེ་ནས་ང་དང་སྐྱེ་བ་རྟིང་མ་ཞིག་ག་བསམ་སྟེ། སྐྱེས་བུ་ཆུང་ངུ་ཞིག་ཡིན་ན་སྐྱེས་བུ་འབྲིང་ཞིག་ཡིན་ན་ཐར་བ་ཐོབ་ན་བསམ་སྟེ། ད་ང་དང་ལ་དྭགས་པ་ཀུན་སྐྱེས་བུ་ཆེན་མོ་ཆོས་པ་ཞིག་གྱུར་ཏེ་ཡོད་དོ་ནོག་གསུངས་པ་སང་སངས་རྒྱས་སེམས་ཅན་ཐམས་ཅད་དེ་ཕིའ་སངས་རྒྱས་གོ་འཕང་ཐོབ་ན། འོ་ཕྲུ་གུའི་ཨེག་ཛམ་མི་ཕིའ་ཡིན་ནའང་འདྲ། དེ་ནས་ང་ལ་པའི་སེམས་ཅན་ཐམས་ཅད་དེ་ཕིའ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཅིག་ཁྲིམས་བཅོལ་ཅིག་བཏང་ན་གསོལ་ཀ་ཅིག་བཏང་ན་སེམས་ཅན་ཐམས་ཅད་དེ་ཕིའ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཅིག་ཟེར་ཅེས་ལེ། དེ་དེའུ་ཐོབ་ཅེས་སི་ཕིའ་དེ་ནི་པའི་ལས་བཟང་པོ་ཚང་མ་ལ་ཆོས་སྐྱོང་སྲུང་མའི་གྲོགས་མཛད་ཅིག་ཟེར་རིན་ཅིག་གི་སྨོན་ལམ་བཏབ་ཅེས། དེ་ནི་ཨ་ལེ་གནས་སྐབས་དེ་ནི་པའི་ཁོ་རང་དེ་ནི་རང་ར་ཕྲུ་གུ་བ་ཟེར་ཏེ་དེ་ནི་ད་རང་ར་ཕྲུ་གུའི་ཕིའ་སྐྱིད་གཏོང་ཞིག་ཞུ་ཅེས་ཟེར་ན་དེའུ་ཞར་ལ་ཞུ་ཅེས་ལེ། ཁག་ཅན་པོ་མིན་ཚང་མའི་སང་ངན་པོ་སེམས་ཅན་ཐམས་ཅད་དེ་ཕིའ་སངས་རྒྱས་སུ་གོ་འཕང་ཐོབ་ཅིག་དེའི་ཕིའ་དེ་ནི་དགེ་བ་དང་དགེ་བའི་ཕྱོགས་ལ་ཚང་མ་བར་ཆད་མ་ཡོང་ཞིག་དེའི་ཐོག་ཉེ་རང་སྲུང་བ་མཛད་སྐྱོབ་པ་མཛད་ཕྱག་རོགས་མཛད་ཟེར་ཏེ་བཟོ་རེད་དེ་ཟུག་ཞུས་པ། དེ་ནི་དེ་ནི་མ་ནི་དེ་ནི་རེད་ལ་དེ་ནི་དེའུ་ནང་ཞར་ལ་དེ་ནི་ང་དེ་དག་ས་ཡི་གནས་སྐབས་ཅིག་དེ་ནི་ངའི་ཕྲུ་གུ་ཅིག་ཞིག་ན་ད་དེའུ་ང་དེ་གནས་སྐབས་ཅིག་ཞར་ལ་ཞིག་ཡོང་ཅི་མ་ན་ཞར་དང་ཞོར་ལ་ཟེར་མཁན་ཅིག་དེ་ཟུག་ཞིག་ག་མ་ནི་པའི་ཁ་སྤོ་པའི་སེམས་ཅན་ཐམས་ཅད་དེ་ཕིའ་སངས་རྒྱས་སུ་གོ་འཕང་ཐོབ་ཅིག་ཟེར་མཁན་ནི་སྨོན་ལམ་པོ་སྨོན་ལམ་རྒྱབ་ཚད་པོ་ཁོ་རང་སྨོན་ལམ་ནམ་མཁའ་རུ་རྒྱབ་པ་དང་འོ་དེ་སྨོན་ལམ་མི་སང་དྲག་ག་ཞིག་མ་ནི་མེད་ཀྱག་རེད། སྨོན་ལམ་ཚང་མའི་སང་དྲག་ཤོས་པོ་དེ་ནོག་སེམས་ཅན་ཐམས་ཅད་དེ་ཕིའ་སངས་རྒྱས་སུ་གོ་འཕང་ཐོབ་ཤིག་བསམ་མཁན་ནི་སྨོན་ལམ་པོ་ཚང་མའི་སང་དྲག་པོ། ཡང་དགེ་བ་ཞིག་བཅོས་ས་ང་ལའང་སེམས་ཅན་ཐམས་ཅད་དེ་ཕིའ་རྫོགས་པའི་སངས་རྒྱས་གོ་འཕང་ཅིག་ཐོབ་ཅིག་དེ་ཐོབ་ཅེས་སི་ཕིའ་ངས་དགེ་བ་བཅོས་ཏེ་ཡིན་བསམ་པའི་བསམ་པ་ང་ལ་དགོས། དགེ་བ་བཅོས་ཚར་ན་མཉམ་པོ་བསྔོ་བ་བའང་དགོས། ག་ཟུག་ཟེར་ན་ངས་འི་དགེ་བ་བཅོ་མཁན་པའི་ཆེད་དུ་དེ་ནི་ང་སེམས་ཅན་ཐམས་ཅད་འཁོར་བ་ནས་ཐར་བཅུག་ཅེས་སི་ཕིའ་སངས་རྒྱས་སུ་གོ་འཕང་ཐོབ་ཅིག་ཟེར་ན། དེ་ནི་རང་རང་དགེ་བ་བོ་སེམས་ཅན་ཙམ་ཞིག་དེ་ཚོ་ཅིག་གྲངས་ཀ་མང་ནས་མང་པོ་འཕེལ་ཏེ་མང་པོ་ཆ་ནོག་ལེ། དེ་ནི་མི་ཚེ་མ་ནི་མ་དེ་ནི་མ་ནི་མང་པོ་ཞིག་མ་ཚོ་ནང་ལོ་གསུམ་བཞི་ནས་མ་ནི་མ་ཚོ་ནང་མ་ཚོ་ཉི་མ་གཅིག་མ་ནི་མ་ཚོ་ཐོ་རེ་ཉི་མ་ཤར་རྒྱུ་ཡོད་ན་མེད་ན་དེ་རིང་མ་ནི་ཁོ་རང་མ་ནི་དགེ་བ་ཆེན་མོ་བཅོས་སུ་ནོག་ལེ་ཏན་ཏན་ཁོ་རང་། འོ་དེ་ཟུག་ད་དེ་ཟུག་ཕ་མ་ཞབས་སོགས་ཞུ་ཅེས་དང་རྒན་རྒོན་ལ་ཞབས་སོགས་ཞུ་ཅེས་དང་ནད་པ་ཀུན་ལ་མཐུན་རྐྱེན་སྦྱར་ཅེས་དང་དེ་ཟུག་ཀུན་དགེ་བ་དགེ་སྦྱོར་ག་ཟུག་ཞིག་བཅོ་ནང་དེ་ནི་དེ་ཟུག་བསམ་པ་ཞིག་ཁུར་ཏེ་བཅོ་ན་དེ་ནི་བདེན་པ་ཆོས་གྱུར་ཏེ་ནོག་ད། ཡ་ཡ་ད་དེ་ཟུག་ཞིག་སྤེ་ར་ཙ་པིག་ཞིག་ཨི་ཟུག་སོང་འཕྲོས་ཏེ། དེ་ད་དེ་རིང་ད་དག་ས་ཁ་ཏང་དེ་ཤིན་ཏུ་བཟོད་དཀའ་བའི་ཟེར་དོ་ལེ། ད་ཡི་ག་ཅི་ལོ་ངས་ངན་སོང་གི་སྡུག་བསྔལ་པོ་ག་ཟུག་ཞིག་ཡོད་ཀྱག་ཟེར་ན་ཤིན་ཏུ་བཟོད་དཀའ་བ་ཡོད་ཀྱག་ཟེར་དེ་ལེ། དེ་ནི་ངན་སོང་ཟེར་ན་ད་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མ་ཞུས་ཏེ་ནོག་ངན་སོང་ཟེར་ན། ད་ང་དམྱལ་བ་ཡི་དྭགས་དུད་འགྲོའི་ངན་སོང་སྡུག་བསྔལ་རྣམས་ཟེར་ཏེ། དམྱལ་བ་ཡི་དྭགས་དུད་འགྲོ་ཀུན་ནི་སྡུག་བསྔལ་པོ་ཀུན་ཟེར་ཏེ་ནོག་ལེ། རྣམས་ཟེར་ན་ཀུན། དེ་ཀུན། ངན་སོང་ངི་དམྱལ་བ་ཡི་དྭགས་ངན་སོང་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་མའི་སྡུག་བསྔལ་པོ་ཀུན་མ་ནི་རྣམ་ཅོག་གི་ཚོར་ན། རྣམ་ཅོག་གི་ཨི་ཟུག་ཡོད་ཀྱག་ཨ་ཟུག་ཡོད་ཀྱག་ཨ་ཟུག་ཚ་གྲང་གི་སྡུག་བསྔལ་ཨི་ཟུག་ཡོད་ཀྱག་ཨ་ཟུག་ཡོད། དེ་ནས་ཅི་ལོ་ཡི་དམྱལ་བ་ཚ་གྲང་གི་སྡུག་བསྔལ་ཡོད་ཀྱག་ཡི་དྭགས་ག་པེ་བཀྲེས་སྐོམ་མི་སྡུག་བསྔལ་ཡོད་ཀྱག་པེ་ཁ་ནས་མེ་འབར་གྲོད་པའི་ནང་མེ་འབར་ཁར་ཇི་མ་སོང་ཐོབ་ན་ཏུ་ཏུ་ནང་ནས་མ་སོང་པེ་ཡི་དྭགས་གི་སྡུག་བསྔལ། དེ་དུད་འགྲོ་ཀུན་ནི་མ་ནམ་ས་དེ་ཅང་པ་ཏ་མེད་ད། དེ་ནས་བཀོལ་སྤྱོད་དེ་སྡུག་བསྔལ་བདག་ཉིད་ཙ་པིག་ཞིག་དེའི་སྐོར་ལ་ཞུས་པིན། དེ་ནས་དམྱལ་བ་ཡིན་ན་ནི་པེ་ཁོ་ར་ཚ་དམྱལ་གྲང་དམྱལ་ཀུན་ནི་ན་པེ་ ཁོ་རང་མ་ནས་བྱང་ཆུབ་སེམས་དཔའ་ཞིག་ཡིན་ན་མ་ནས་ད་མི་ཕལ་པ་ཞིག་ཐེག་པ་ཆེན་མོ་བ་ཉམས་ལེན་ཅོ་མཁན་ཞིག་ཡིན་ན་ཡང་ཆོས་ཅོ་ཅེས་མ་ནས་མི་བསམ་མཁན་ཞིག་ཉེ་རང་ཐུགས་བསམ་སལ་ལང་བཙོན་པ་ཞིག་ཡ་ཇེ་ལི་ན་བཙོན་པ་ཞིག་ཨ་རེ་རེ་ཀ་ཟུམ་སྟེ་ཀུར་སི་ཞིག་ཀ་བཏགས་ཏེ་པེ་བེར་ག་བཏང་ན་ད་ཁོ་དེ་བེར་ག་འོ་རྡུང་ཡིན་ཅིག་ཕོག་ཡིན་ཅིག་ད་ཁོ་ཆོས་ཅོ་ཅེས་ཞིག་ཀ་ནས་བསམ་ཡིན། དེ་ན་ཚོ་དམྱལ་བའི་ནང་ཡོད་མཁན་པོ་མ་ནས་རྒྱུན་མ་ནས་མ་ཆད་ད། རྒྱུན་མ་ནས་མ་ཆད་ད། མ་ནས་ཁོ་རང་མཚམས་མ་ནས་མེད་ད་ལ། ཁོ་རང་ཁོ་སྡུག་བསྔལ་ཚ་དམྱལ་ལ་ཚ་འདེད་སྡུག་བསྔལ་གྲང་དམྱལ་ལ་གྲང་མེད་སྡུག་བསྔལ་ཚར་མ་ནས་མེད་མཁན། མཐའ་མ་ནས་མེད་མཁན། མཚམས་མ་ནས་མེད་ད་ལ། དེ་ཟུག་སྡུག་པོ་མྱོང་ཡོད་མཁན་ནི་མི་ཞིག་གིས་དེ་ནས་དགེ་བ་ཅོ་ཅེས་ཞིག་ཀ་ནས་བསམ་མ་ནོག་དེ་ནས་མ་ནས་སྡུག་པོ་མཐོང་མཐོང་ན་མཉམ་པོ་དེ་ནས་མ་ནས་ཧྲོ་ཡོང་པས། ཧྲོ་ཡོང་དེ་ཟུག་སོང་སྡུག་པོ་མྱོང་པས་སྡུག་བསྔལ་ལས་ན་པས་ཚོས་ཏེ་ཚོས་ཏེ་ཚོས་ཏེ་ལུས་ཅེས་ཞིག་མ་ནས་ཨི་ཟུག་བསམ་པ་དང་ཨི་རེ་རེ་ཀ་མི་ཞིག་གི་བེར་ག་དང་ན་ཊི་ཅར་ཞིག་གི་ཆུན་ཟ་ནས་དེ་ངོ་ཤེས་རྡུང་སྟེ་ཡོད་དེ་སྐུལ་ཞིག་ག་རྡུང་སྟེ་ཡོད་ན་དེ་ཟུག་ཤེས་ཙ་ནས་དེ་ཆོས་ཞིག་ཀ་ནས་བསམ་མ་ནོག་དཀོན་མཆོག་པས་དཀགས་པོ་ནོག་ལེ། ད་དེ་བས་སང་འཇིགས་སྣང་ཚན་ཏེ་པས་མཐའ་མ་ནས་མེད་མཁན་མཚམས་མ་ནས་མེད་མཁན་ནི་དེ་ངན་སོང་གི་སྡུག་བསྔལ་ཀུན་རང་མྱོང་ན་ད་ཙམ་ཞིག་དཀགས་པོ་ཡོད་ཀྱག་རྣམ་ཅོག་ག་ཚོར་ནའང་འགྲོགས་ཤེས་དཀགས་པོ་ཡོད་མཁན་སེམས་མི་ན་བཟོད་མི་ཐུབ་ཅེས། དེ་ཟུག་ཟེར་དོན་ཤིན་ཏུ་བཟོད་དཀའ་བ་ཟེར་ན་ཤིན་ཏུ་ཟེར་ན་ཁོ་རང་མ་ནས་ཟེར་ག་ནོག་ལེ། བཟོད་དཀའ་བ་ཟེར་ན་མ་ནས་བཟོད་མི་ཐུབ་ཅེས། འདུག་ག་ལེ། ཨི་ལག་པའི་ཀ་པས་ཁོ་རང་མེ་ཞིག་བཏང་ན་པས་ཚན་ཏེ་བཟོད་མི་ཐུབ་ཅེས། མི་ཁ་ཅིག་གིས་དེ་ན་ཁབ་བཏང་ཅེས་དང་མ་འདི་འཇིགས་འདུག་ག་ལེ། ད་དམྱལ་བའི་སྡུག་བསྔལ་ཀུན་པས་ཁོ་རང་བཟོད་ཅེས་པོ་ད་འགྲོགས་པ། པས་ཁོ་རང་རྣམ་ཅོག་ག་ཚོར་ནའང་སེམས་མི་ན་དཀགས་པོ། དེ་ཟུག་ཡོད་མཁན་ཡིན་ནོག་ཟེར་ཏེ་དམྱལ་བའི་སྡུག་བསྔལ་ཀུན། འོ་ན་དེ་དམྱལ་བའི་སྡུག་བསྔལ་ཀུན་ག་ནས་ཡོང་ཀྱག་ཟེར་མཁན་པོ་ཚིག་གཉིས་པའི་ནོག་ལེ། ག་ནས་ཡོང་ཀྱག་ཟེར་ན་སྡིག་པའི་ནི་སྡིག་པའི་ལས་ལ་བརྟེན་ནས་ཡོང་ཀྱག་ཟེར་ཏེ་འདུག་ག་ལེ། སྡིག་པ་མི་དགེ་བ་དེ་སྡིག་པའི་ལས་ག་ཟུག་སྡིག་པའི་ལས་ཟེར་ན་སྡིག་པ་མི་དགེ་བ་བཅུ་ཀུན་འདུག་ག་ལེ། དེ་ནི་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་ཟེར་རན་ཅིག་འདུག་ག་ལེ། སྲོག་གཅོད། མ་བྱིན་པ་ལེན་པ། མི་གཙང་བ་སྤྱོད། ཡང་ན་ལོག་གཡེམ། དེ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ནི་ད་དེ་མི་དགེ་བ་བཅུ་སྐོར་ལ་ཡང་མང་པོ་ཞུ་འདུག་ན་དུས་མང་པོ་ཟུག་ཤ་ཤ་ཟག་མི་དགེ་བ་བཅུ་ད་ཚང་མས་མཁྱེན་ནོག་ད་ལ་དྭགས་ས་ད་ད་མཁྱེན་ནོག་ཟེར་ནི་ཆེ་ཤོད། སྡིག་པའི་ལས་ཀྱི་ཨོ་ད་དེ་མི་དགེ་བ་བཅུ་ཀུན་བཅོས་པ་སང་དེ་ཟུག་ལས་སི་འབྲས་བུར་དེ་བས་བྱས་ཏེ་ཡོངས་སུ་ནོག་ཟེར་ཏེ་ད་དེ་འདུག་ག་ལེ། ཨོ་ད་དམྱལ་བ་དང་ཡི་དྭགས་དུད་འགྲོ་ཀུན་ན་ཚ་གྲང་གི་སྡུག་བསྔལ་ཡིན་ནོག་བཀྲེས་སྐོམ་གྱི་སྡུག་བསྔལ་ཡིན་ནོག་བཀོལ་སྤྱོད་དི་སྡུག་བསྔལ་ཡིན་ནོག་གཅིག་ན་གཅིག་ཟ་བའི་ས་དེ་སྡུག་བསྔལ་ཡིན་ནོག་ད་དེ་ཚང་མ་ཞིག་ཡོང་ས་ག་ནས་ཡོངས་སུ་ནོག་ཟེར་ན། མི་དགེ་བའི་ལས་ཡོངས་སུ་ནོག་མི་དགེ་བཅུ་པོ་ཡོང་བྱས་ཏེ་ཡོངས་སུ་ནོག་ཟེར། མི་དགེ་བ་རྐྱང་བཅོས་འདུག་པ་སང་དེ་བའི་འབྲས་བུ་ཡིན་མཁན་པོ་སང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སུ་གསུངས་སུ་ནོག་ཟེར། ད་དེ་བོ་ན་མཉམ་པོ་རང་རང་ཐུགས་བསམ་སལ་དགོས་ཤེས་ཟེར་ནོག་པ། ཉི་མ་ཉི་མའི་ནང་དགེ་བ་ཙམ་ཞིག་བཅོས་མི་དགེ་བ་ཙམ་ཞིག་བཅོས། དེ་རིང་ཚག་པ་ནི་དགེ་བ་ཙམ་ཞིག་བཅོས་པིན་མི་དགེ་བ་ཙམ་ཞིག་བཅོས་པིན། ཡ་འབུ་ཙིག་ཡ་འབུ་ཙིག་ཙམ་མེ་ཚེ་ཐར་བཏང་མྱོང་ཡ། འདུག་ག་ལེ། འབུ་ཙིག་ཙམ་མེ་སྲོག་སྐྱབས་མྱོང་འབུ་ཙིག་ཙམ་བསད་མྱོང་། རང་རང་བཞག་སྟེ་སེམས་ཅན་ཙམ་ཞིག་ག་སྐྱིད་པོ་ཡོང་སོག་སེམས་ཅན་ཙམ་ཞིག་ག་སྡུག་པོ་ཡོང་སོག་ཡང་རང་རང་མི་གཞན་མ་ཙམ་ཞིག་ག་ཕན་ཏེ་རག་ཙམ་ཞིག་ག་གནོད་དེ་རག་རང་རང་ཉི་མ་ཉེ་རང་ཨོ་ཕིས་ལ་ཕྱག་ལས་མཛད་མཁན་ཅིག་ཡིན་ནའང་འདྲ། ནང་ཕྱག་ལས་མཛད་མཁན་ཅིག་ཡིན་ནའང་འདྲ། ཡང་ཀ་རུ་ཕྱག་ལས་མཛད་མཁན་ཅིག་ཡིན་ན་ཡང་ངའི་ལས་ཅོ་ཅེས་ཟེར་ན་ངའི་ལས་ཅོ་མཁན་པའི་བཞག་སྟེ་མི་ཙམ་མ་ཕན་ཏེ་འདུག་ཙམ་མ་གནོད་དེ་འདུག་མི་ཙམ་མའི་སེམས་མེད་ན་ཨོ་དེ་རིང་དེ་ཟུག་མི་རྒྱལ་ལ་ཞིག་ཐུག་ག་ལ་བསམ་མེད་བསམ་མཁན་ཅིག་བཅོས་སོག་མི་ཙམ་མའི་སེམས་མེད་ན་དེ་རིང་ད་ང་མི་ང་སོག་པོ་ཞིག་མཉམ་པོ་ཐུག་ག་ལ་བསམ་མཁན་ཅིག་བཅོས་སོག་དེ་ཟུག་ཐུགས་བསམ་ས་ལང་ཡ། སོང་པ་སང་ད་ལས་རྒྱལ་ལ་ཞིག་ཙམ་ཞིག་བཅོ་ནང་དེ་བས་ལྷ་དང་མི་ཡི་སྐྱེ་ཅེས་སི་རྒྱུ་འགྱུར་ར་ཀྱག་ད་ལས་བཙོག་པོ་ཞིག་བཅོ་ན་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་ཅེས་སི་རྒྱུ་འགྱུར་ར་ཀྱག་ད་སོང་པ་སང་དེ་ཟུག་ང་དེ་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་ཅེས་སི་རྒྱུ་མ་ནས་མང་པོ། ལོ་རེ་རེ་ན་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་ཅེས་སི་རྒྱུ་གཅིག་བྱས་ན་སྟོང་སྟོང་བསགས་འགྲོ། འོ་སོང་པ་སང་ད་དེ་རྒྱལ་ལ་ཙམ་ཞིག་བཅོ་ན་མཉམ་པོ་དེ་ནས་ང་ད་སེམས་མེད་ན་ས་བོན་ཅིག་གི་ཚུལ་ལ། ས་བོན་ཅིག་གི་ཚུལ་ལ་སིཌ་ཙོགས་ཤིག་གི་ཚུལ་ལ་འདུག་ག་ནོག་ལེ། དེ་ཏོ་རེ་ཤི་ཀི་མལ་བ་འོ་དེ་ནས་དེ་ན་ནས་ས་བོན་གཅིག་གཅིག་བིངས་ཏེ་ཡོང་སེ་སྐྱེས་ཏེ་ཡོང་ནོག་ལེ། དེ་ནས་དེའུ་ས་བོན་རྒྱལ་ལ་ཞིག་ཡིན་ན་ད་ཀྲོག་ལྷ་དང་མི་ཡ་སྐྱེ་ནོག་རྒྱལ་ལ་ཞིག་མ་ཡོང་ན་འོ་ད་དམྱལ་བ་ཡི་དྭགས་དུད་འགྲོ་ཆ་ཐག་ཆོད་ཆ་ནོག་ད་དེ་ཟུག་བཞིན་མཁན་པོ་བདེན་པ་ཁོ་རང་བདེན་པ་དངོས་མ་ཁོ་རང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སི་གསུངས་ཟེར་ཏེ་འདུག་ག་ལེ། སྡིག་པའི་ལས་ཀྱི་འབྲས་བུ་ཐུབ་པས་གསུངས། དེ་ཕྱིར་ཟེར་ན་དེ་ཕྱིར་ཟེར་ག་མོ་ཉིད་དང་ཞོ་སོགས་ལ་དེ་ཕི་ཡ་ཟེར་དུ་ནོག་འོ་སྡིག་པ་བཅོས་ན་ངན་སོང་གི་སྡུག་བསྔལ་ཡང་ངན་སོང་ང་སྐྱེས་པ་དེ་ཕི་ཡ་ཟེར། སྲོག་ལ་བབ་ཀྱང་ཟེར་རང་རང་ཨི་སྲོག་ག་བབ་ན། རང་རང་ཡིན་ན་མི་ཚེ་སྲོག་པོ་ཆ་ན་ཡང་། མི་དགེ་བའི་ལས་ཟེར་མཁན་པོ་ནམ་ཡང་མི་བྱེད། ནམ་ཡང་མི་བྱེད། མི་བཅོ་ཅེས་པོ་རྒྱལ་སྲས་རྣམས་ཀྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ནོག་ད་ཉེ་ཞ་གོ་ནའང་། དེ་ནས་ངན་སོང་ང་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་ཉེན་མེད་ན་དེ་ནས་སྡིག་པའི་ལས་ནམ་ཡང་མཛད་དགོས་ས་མ་ནོག་ཟེར་མཁན་པོ་ཞུས་སུ་ནོག་ལེ། ད་སྲོག་ག་བབ་ཀྱང་ཟེར་མཁན་རྒྱུ་མཚན་ཅི་ནོག་ཨི་སྲོག་པོ་ཨི་མི་ཚེ་སྲོག་པོ་ཆ་ན། ཨི་མི་ཚེ་ནི་སྐྱལ་ཨི་སྲོག་པོ་ཆ་ན། ཡང་རྟིང་མ་སྡུག་བསྔལ་མྱོང་ཅེས་ཤིག་མེད་དེ་རོ། སོང་བ་ལེ། ཨི་མི་ཚེ་སྲོག་ཆ་ན་ཅིག་ཅིག་རང་རང་སད་ན་དེ་ནི་རང་རང་སད་ན་མི་གཞན་མ་བའི་སྡིག་པ་ཉོས་ཏེ་ནོག་མ་ནི་རང་རང་སྡིག་པ་ཅིག་ཅང་མ་བསགས་ནོག་གལ་ཏེ་ཡང་མི་ཡ་ད་རུང་ལུས་ཤེས་ཡོད་ན་ནི་ཡང་གྲོངས་ཏེ་ཡང་མི་ཡ་སྐྱེ་ནོག་ལེ། ཚེ་ལག་མང་པོ་སྐྱེས་ཏེ་ཡོང་འདུག་བ། འོ་དེ་ཚོ་སྐྱེས་ཏེ་ཡོང་ནོག་ལེ། ད་དེ་ཟུག་མ་ན་ལ། རང་རང་སྲོག་ག་སྲོག་པོ་ཆ་མ་བཅུག་ག་དེ་སང་ནི་སྡིག་པ་མང་པོ་ཞིག་སྡིག་པ་མང་པོ་ཞིག་བཅོས་ན། ད་སྔན་མ་རྒྱ་མི་ཡ་དེ་ཟུག་ཞིག་དེ་རྒྱ་མི་ཡུལ་རིག་ག་དེ་ཟུག་རིག་ཡོང་སྐྱག་ཟེར་དེ་བཞུར་བ་ལེ། དེ་འབྲོག་གྲྭ་རིག་གི་ཁོ་རང་པེ་ཁོ་རང་གཟུགས་པོའི་ནང་ཀིཌ་ནི་པེ་ཨི་ཟུག་ཆ་ན་མཉམ་པོ་དེ་ནས་མི་ནི་ཁོ་རང་མི་གཞན་མ་རིག་གི་པེ་ཁོ་རང་སད་དེ། མི་གཞན་མ་རིག་ཁབ་རིག་བཏང་སྟེ་དེ་ཤི་ཀི་ཤི་ཀི་ཅོ་བཞུགས་པ་དེ་མི་ཡུ་ཤི་ཀི་ཡོད་ན་མཉམ་པོ་དེ་ནས་འབྲོག་གྲྭ་གཞན་མ་ཞིག་ད་ཁོ་ཤི་ཀི་འདུག་ཁྱེད་ཀིཌ་ནི་ང་གཏོང་ཟེར་རིན་ཅིག་དེ་ནས་འོ་དེ་མི་པེ་ཤན་པའི་ཀིཌ་ནི་ཁོ་རང་འབྲོག་གྲྭ་རེ་ནང་ལོགས་ཡིན་བ་ཁྱོངས་ཏེ་ཀིཌ་ནི་སྤོ་ཚོགས་དེ་དེ་འུ་ཅི་ནོག་ཟེར་ན། རང་རང་སྲོག་ག་ཐུག་པ་ན་མཉམ་པོ་ཨ་ངོ་ཆོ་མི་ཡོད་ས་དང་ཕངས་པ་མ་ཚོར་ར་ས་དང་ཅེས། དང་ཨ་ངོ་ཆོ་མི་ཡོད་ས་ན་དག་ས་རང་རང་ད་འཚོ་འགྲོ་ཡ་ལོ་10་15་ཞིག་མ་འཚོ་འགྲོ་དེ་ནི་བསམ་པ་གཏོང་། ཡི་ལོ་10་15་ཞིག་མ་འཚོ་ཅེས་སི་ཕི་ཡ་གཞན་མ་ཞིག་གི་སྲོག་བཏང་པ་སང་ད་སྡིག་པ་ཆོས་པ་སང་ད་སྡིག་པ་ཆོས་ཏེ་ཡང་སྐྱེ་བ་རྟིང་མ་མ་སྡིག་པ་མྱོང་ཅེས་ནོག་ཨི་མི་ཚེ་ལོ་10་ཀམ་ཆ་ནང་འདྲ་ལོ་5་ཀམ་ཆ་ནང་འདྲ། ཨི་ཟུག་སྡིག་པ་ཆེན་མོ་ཞིག་བཅོས་ཏེ་སྟིང་མ་དམྱལ་བ་ལོ་སྟོང་སྟོང་འདུག་གི་སང་ད་དེ་རིང་མི་ཚེ་ཅིག་ཀ་མི་ཚེ་ཨི་མི་ཚེ་ཀམ་ཆ་ནང་མི་ཡ་སྐད་ཅིག་དགེ་བ་མང་ཞིག་བསགས་སོང་ན་དེ་རིང་ཡང་སྐྱེས་ཏེ་ཡོང་ནོག་ལེ། འོ་དེ་སོང་པ་ཙང་ར་ར་སྲོག་ཡིན་ན་ཡང་སྡིག་པའི་ལས་ཟེར་མཁན་པོ་མ་ནས་མ་བཅོས་ན་དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་སྐྱེ་ཅེས་མེད་ཀྱག་ཁོ་སྲོག་ཆ་ནང་ཅང་མེད་ཀྱག་ཡང་ཁོ་བདེ་འགྲོ་སྐྱེས་སོང་ཆོ་ནོག་ལ་ལ་མི་ཡ་སྐྱེས་ཏེ་ཡོང་ཆོ་ཟེར་ནོག་དེ་སོང་པ་ཙང་སྡིག་པའི་ལས་ཟེར་མཁན་པོ་རང་རང་ར་ར་ཐུགས་བསམ་སལ་ཏེ་ཉི་མ་ཉི་མ་ཀ་ཟུག་ཞིག་ཆ་རག་ཉི་ལས་པོ་ཀ་ཟུག་ཞིག་རག་ཙམ་ཞིག་སྡིག་པ་ཆ་རུག་ཐུགས་བསམ་སྐྱེ་བ་ལ་སལ་ཏེ་ཙམ་ཞིག་ཡིན་ན་ཡང་དེ་ཟུག་ལས་ལ་ཡང་མི་འཇུག་ག་དེ་ཟུག་ལས་མ་མཛད་ད་རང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 ་དགེ་རྒན་ཞུ་བཅོས་ཏེ་རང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 ་ལྟ་མཁན་རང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 ་སྲུང་མཁན་བདག་ཉིད་བདག་གི་མགོན་ཡིན་གྱི་ཟེར་གྱི་རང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 ་ཡིན་ནོག་ཟེར་ད་སྲུང་མཁན། སེམས་ཅན་འཁོར་བའི་ནང་ནས་ཐར་ན་ཐར་ཆོས་སི་གཟུགས་པོ་རང་རང་ལག་པ་ཡོད་ཀྱག་ཟེར། སངས་རྒྱས་སི་ཆོས་སི་གསུང་དུ་ཀྱག་ཉམས་ལེན་བཅོས་ན་འཁོར་བའི་ནང་ན་ཆ་ཐར་ཅེས་སང་ཡོད་ཀྱག་ཉམས་ལེན་མ་བཅོས་ན་འཁོར་བའི་ནང་ཡང་ཡང་སྐྱེ་ཅེས་སང་ང་རང་ང་དང་རང་ལག་པ་ཡིན་ནོག་ཟེར། འོ་དེ་ཟུག་ཟེར་དུས་ཀྱག་ཟེར་ཏེ་འོ་དེ་ཟུག་ཞུ་ཅེས་ཡིན། དེ་ནི་དེ་བོ་མ་གསུངས་པ་སང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྡིག་པའི་ལས་ཟེར་མཁན་པོ་ནམ་ཡང་ཆོག་མ་ནོག་དེ་ང་དང་དེའི་ཕྱོགས་ལ་ཙམ་ཐུབ་འགྲུལ་དགོས་ཟེར་ནོག་ལེ། འདུག་ག་དེ་ཟུག་ཡིན། དེ་ནི་མ་ནི་ཐབས་མ་ནི་མེད་མཁན་དེ་ནི་ང་ད་གང་ཡོག་འབུ་ཅིག་མ་མཐོང་བ་ཤེས་ད་ནི་ད་ཁག་མེད་ད་དེ་ཟུག་ཨི་ཟུག་མ་ནི་མ་དག་པའི་ཞིང་ཨི་ཟུག་ཁོ་རང་འཁོར་བ་ཞིག་ན་སྐྱེས་པ་ནི་ཕར་ལ་དེ་ནི་ང་ད་ཆུ་ཞིག་འཐུང་བ་ན་མཉམ་པོ་དེ་ན་འབུ་ཅིག་ཤེས་ད་དེ་ནི་ང་ད་ཐབས་མེད་རག་དེ་ཉན་ཅེས་ཡོད་མཁན་ཀུན་ནི་དེ་ནི་མ་བཀག་ནི་མ་བཀག་ན་དེ་ཉན་ཅེས་མེད་མཁན་ཀུན་ཐབས་མེད་མཁན་ཡོང་། ཉན་ཅེས་ཡོད་མཁན་ཀུན་ད་ཀམ་སེ་ཀམ་ང་ད་བཀག་དགོས། ཙམ་ཉན་མཁན་པོ་ང་ད་བཅོ་དགོས། ནང་པ་ཞིག་ཡིན་ཐེག་པ་ཆེན་པོ་ཡིན་ཟེར་ཅེས་པོ་དེ་ནི་སེམས་ཅན་ཐམས་ཅད་དེ་ཕའི་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པ་ཟེར་པ་སང་། དེ་ནི་ཡང་མི་ནི་50་ཞིག་དེ་ནི་ཧྲུའང་བཏང་། དེ་ནི་མ་ནི་འཛིང་མོ་བུང་མོའང་བཏང་། དེ་ནི་སྡིག་པའང་བཅོས། དེ་ནི་མ་ནི་དེ་ནི་ད་དཀོན་མཆོག་གསུམ་ཕངས་པ་ཞིག་ནོག་ལེ། མི་ལུས་རིན་པོ་ཆེ་ཐོབ། མཇལ་དཀའ་བའི་ཐེག་པ་ཆེན་པོ་དང་མཇལ། དེ་ནི་ཐུག་དཀའ་བ་དེ་ནི་ང་དང་ཡང་དགེ་བའི་བཤེས་གཉེན་པོ་ནང་ཐུག་དགེ་བའི་བཤེས་གཉེན་བཀའ་སློབ་པའང་ཞུ་ཅེས་ཡོད། སངས་རྒྱས་སི་ཆོས་དང་དད་པའང་ཡོད། ཞུ་ཅེས་པོའང་ཤེས། ད་མ་བཅོས་ན་མ་ནི་ཡ་མཚན་ཅིག་ནོག་ལེ། རང་རང་ལྟོགས་སེ་ལྟོགས་སེ་ཤི་ག་ནི་མི་ཞིག་གི་ཁར་ཇི་ཅི་ཅོ་ཅེས་ཚང་མ་རོབ་གྲ་སྒྲིག་ཡོད་ད་ན་ད་མ་ནི་མ་བཅོ་མ་ཟ་འདུག་མཁན་ཙོགས་ཤིག་ཡིན་ནོག་ཡིན་ནོག་ལེ། དེ་ནི་ཕངས་པ་ཞིག་ཙོགས་ཤིག་འོ་དེ་ཟུག་ནང་དེ་ནི་དེ་རིང་དེ་བོ་ཨི་ཟུག་ཡིན། ཐུགས་རྗེ་ཆེ། ཚང་མ་ལ་ཇུ་ལེ།